ཆག་མ་ཟེར་མཁན་དེ་མ་སྒྲ་རེད་བ། མ་སྒྲ་རེད། མ་སྒྲ་རེད་དེ་ཡིན་ན་ཡང་པུ་ལིང་གའི་བདག་སྒྲ་མ་རེད་བ། བྱས་ཙང་ཁ་ཅིག་གིས་དེ་པུ་ལིང་གའི་བདག་སྒྲ་རེད་ཟེར་གྱི་འདུག་འོ་དེ་ཁོ་རང་གཞུང་དོན་ལ་ཡང་རྟགས་ཆོས་མ་བྱས་པའི་རྟགས་བསྟན་པ་རེད། པུ་ལིང་ག་ཡི་སྒྲ་མེད་པ་པུ་ལིང་ག་ཟེར་གྱི་འདུག་པུ་དེ་ག་རེ་རེད་དོ། འོ་དེ་རྟགས་ཆོས་མ་བྱས་པ་རེད། གཞུང་དོན་ལ་ཡང་ཅུང་ཟད་མ་ཆད་པའི་རྟགས་སུ་ཟད་དེ། དེ་འདྲ་དེ་བདག་པོའི་དོན་སྟོན་དུ་ཆུག་ཀྱང་ཁོ་བདག་སྒྲ་ད་རེད་ཅེས་རེད། རེད་དེ་ཡིན་ན་པུ་ལིང་གའི་སྒྲའི་ལྡོག་ཕྱོགས་ལིང་ག་རེད་མ་གཏོགས་པའི་འོ་ཨ་ནི་པུ་ལིང་ག་མ་རེད། འོ་དེ་རེད། སི་ཏྲི་ཟེར་མཁན་དེ་ལ་ར་བཏགས་ཅིག་ཆད་ཡོད་ཀྱི་རེད། ར་བཏགས་ཆད་ཡོད་ཀྱི་རེད། འོ་པུ་ལིང་ག་ཡི་སྒྲ་ལྡོག་ཕྱོགས་ལིང་གའི་སྒྲ་ཡིན་པའི་ཕྱིར་རོ། ལགས་སོ། དེ་བྱས། ད་དེ་ནས་ད་གིན་ཞུས་པ་ནང་བཞིན་བྱས་ཙང་། དཔེར་ན་བདག་སྒྲའི་དཔེར་བརྗོད་སྐོར་ལ་ཡ་ཅིག་བཞག་ཞུས་པར་ཆ་བཞག་པ་ཡིན་ན་རེད་བ། ཨ་ལི་སྔོན་ལ་ཡ་ལེགས་བཤད་ལྗོན་དབང་རེད་བ། ཨོ། པ་བ་མ་པོ་བོ་མོ་དེ་གཞི་བཟུང་བྱས་བྱས་ཅིག་འགྲོ་བ་ཡིན་ན། བདག་པོ་དོན་སྟོན་གྱི་འདུག་མི་འདུག་ཟེར་མཁན་འདི། ཨོ། པ་པོ་ཡོད་པ་ཙམ་གྱིས་གཅིག་པོ་ལ་ཐག་ཟེར་རྒྱུ་ཡོད་མ་རེད། དཔེར་ན། མགོན་པོ་ལ་རེད། རོག་པོ་ལ་རེད། པོ་རེད། རེད་དེ་ཡིན་ན་ཡང་གང་ཟག་རེད་པས་མ་བདག་པོ་མ་ཟེར་ན་དེ་བདག་པོ་དང་དེ་མ་ད། ནག་པོ་སྐམ་པོ་ཟེར་ལབ་ཡིན་ན་རེད་བ། ནག་པོ་དང་སྐམ་པོ་ཟེར་ལབ་ཡིན་ན་པོ་ད་རེད། ཡིན་ན་ཡང་དེ་བདག་པོ་སྟོན་དགོས་རེད་པས་ཟེར་ཡོད་མ་རེད། བྱས་ཙང་མགོན་པོ་རོག་པོ་ཟེར་ན་འོ་དེ་འདྲའི་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་མགོ། མགོ་ཆེན་པོ་ལ་མགོ་བོ་བྱས། རི་ཆེན་པོ་ལ་རི་བོ་ཟེར་གི་རེད་པ། འོ་དེ་རྗེས་དེ་བདག་པོ་སྟོན་ཐུབ་ཀྱི་མ་རེད། འོ་རེད། ད་འོ་ན་ཟླ་བོ་ཚ་བོ་ཟེར་ངེས་རེད་བ། འོ་དེ་རྗེས་ཀྱི་ཨ་ནི་བདག་པོ་སྟོན་ཐུབ་ཀྱི་རེད་བྱས། ད་ག་ནང་བཞིན་གྱི་ཁྲ་མོ་བ་མོ་ཟེར་ལབ་ཡིན་ན་མོ་རེད། རེད་དེ་ཡིན་ན་བདག་པོ་སྟོན་ཐུབ་ཀྱི་མ་རེད། གཡོག་མོ་དཔའ་མོ་ཟེར་ལབ་ཡིན་ན་རེད་བ། ཨ་ནི་བདག་པོ་སྟོན་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་པ། ཐག་པ་ཟེར་ཡང་རེད་བ། ཆད་པ་ཟེར་ཡང་རེད་བ། འོ་དེ་རྗེས་བདག་པོ་སྟོན་ཐུབ་ཀྱི་མ་རེད། བོད་པ་ཟེར་ཡང་རེད་བ། འབྲོག་པ་ཟེར་ཡང་རེད་བ། འོ་པ་དེ་རྗེས་བདག་པོ་སྟོན་ཐུབ་ཀྱི་རེད། ད་ག་ནང་བཞིན་ཚ་བ་ཟེར་ཡང་རེད་བ། ཚར་བ་ཟེར་ཡང་རེད་བ། འོ་བ་དེ་རྗེས་དེ་བ་དེ་རྗེས་བདག་པོ་སྟོན་ཐུབ་ཀྱི་མ་རེད། ལྷ་ས་བ། ཨ་མདོ་བ། ལེགས་བཤད་ལྗོན་དབང་གཞི་བཟུང་བྱེད་ཀྱི་ཡོང་གོ་ད། འོ་དེ་གས་ཀྱི་བདག་པོ་སྟོན་ཐུབ་ཀྱི་རེད། ད་ཉི་མ་ཟེར་ཡང་རེད་བ། ཚང་མ་ཟེར་ཡང་རེད་བ། མ་དེ་གས་ཀྱི་བདག་པོ་སྟོན་ཐུབ་ཀྱི་མ་རེད། བྱ་མ་ཟེར་ཡང་རེད་བ། བཙུན་མ་ཟེར་ཡང་རེད་བ། འོ་དེ་གས་ཀྱི་བདག་པོ་སྟོན་ཐུབ་ཀྱི་རེད། ཅེས་བྱས། ད་དེ་ནས་ད་གིན་ང་ར་ལ་མཐའ་མེད། ང་ར་ལ་མཐའ་མེད་བདག་སྒྲ་ཡ་བསྒྱུར་བ་དང་། ག་ད་བ་ས་ག་རེ། ང་ར་མི་པའང་ད་བ་ད་ག་ད་ན། ད་བ་ད་ག་ད་ན་བ་མ་ས་ད་ག་མཐར་པ། འབྲོག་པ་ཟེར་ཡང་རེད་བ། འབྲུག་པ་ཟེར་ཡང་རེད་བ། ད་རྗེས་ལ་བོད་པ་ཟེར་ཡང་རེད་བ། ནད་པ་ཟེར་ཡང་རེད་བ། ན་རྗེས་ལ་སྨན་པ་ཟེར་ཡང་རེད་བ། སྙན་པ་ཟེར་ཡང་རེད་བ། སྙན་པ་ཟེར་དུས་ཙམ་པ་ཀོ་བ་བཏང་ཉེན་རེད་བ། ཆུ་ལ་ཀོ་བ་བཏང་ཉེན་ག་རེ། ཨོ། ག་རེ། ཆུ་ལ་གྲུ་ཤན་བཙུགས་ན་ཧང་གོ་ཕུད་དགོས་བྱུང་ན། གཉེན་དཔོན་ལགས་སུ་རེ་ལྟོས་ཞུས་དང་མ་ཞུས་མི་འདུག་བསམ། འོ་གཉེན་རེད་དེ་རེད། གཉེན་པ། ཨོ་ད་དེ་ནས་ཨོ་བ་གི་རྗེས་ལ་ཡ་ཏོག་ཙམ་ཁ་ཚ་རེད་ཤག་སློབ་པ་ཟེར་ཡང་རེད་བ། ནུབ་པ་ཟེར་ཡང་རེད་བ། ཨོ་དེ་རེད་ཤག་ད་དེ་ནས་མ་གི་རྗེས་ལ་ཡ། རེད་བ། ལམ་པ་ཟེར་ཡང་རེད་བ། འོ་དེ་ནས་དོ་དམ་པ་ཟེར་ཡང་རེད་བ། འོ་དེ་རྗེས་རེད་ཤག་ས་རྗེས་ལ་ཡ་དབུས་པ་ཟེར་ཡང་རེད་བ། ཆོས་པ་ཟེར་ཡང་རེད་བ། ད་ད་རྗེས་ལ་ཡ་ཕར་ཕྱིན་པ་ཟེར་ཡང་རེད་བ། སྟོན་པ་ཟེར་ཡང་རེད་བ། འོ་དེ་རྗེས་རེད། ཨ་ནི་ང་ར་ལ་མཐའ་མེད་བདག་སྒྲ་ཡ་བསྒྱུར་བ་ད་ནི་ཟེར་ཡང་འདི་ལ་ཡ་ངས་ད་གིན་ཞུས་པ། དཔེར་ན་ཇ་ཚོང་བ་ཟེར་རེད། ཇ་ཚོང་བ། ཨ་ནི་ཆ་རྒྱག་དུས་ཙམ་པ་ཚོང་པ་ལབ་རེད། ད་ག་ནང་བཞིན་གྱི་འ་གི་རྗེས་ལ་ཡ་རྟ་མདའ་བ་ཟེར་རེད། ཡ་ཡིན་ན་རྟ་མདའ་བ། རེད་བ། ལུང་པ་རྟ་མདའ་ཟེར་ནས་བརྗོད་པ་བྱས། དེ་ན་བསྡད་མཁན་གང་ཟག་དེ་ཚོ་ལ་རྟ་མདའ་བ་ཟེར། ཨ་ནི་ཀོང་པོ་རྒྱ་མདའ་བ་ཟེར་རེད་བ། རྒྱ་མདའ་བ། འོ་ད་ག་ནང་བཞིན་གྱི་ཆ་ཡིན་ན་མདའ་བ་བྱས། འོ་དེ་ནས་ར་ཡིན་ངས་ད་གིན་ཞུས་སོང་། ཟློས་གར་བ་བྱས། ཡ་ཡིན་ན། ཆ་ཡིན་ན་གར་པ་བྱས། དེ་ནས་ལ་ལ་ཡ་གཞུང་ཁྲལ་བ་བྱས། ཡ་ཡིན་ན། ཆ་ཡིན་ན་ཁྲལ་པ་བྱས། མཐའ་མེད་ལ་ཡ་ཙ་རི་བ་བྱས། ཨ་ནི་གྲྭ་པ་བྱས། འོ་ད་འདུག་སེ་རེད་ཤག་གཅིག་བྱས། ད་སྤྱིར་བཏང་གི་འདུག་སེ་མར་སྦྱང་འདུག་ཙམ་པ་བདག་སྒྲ་དེ་གའི་ཆ་ཚང་གཅིག་མ་སླེབས་མཁན་འདྲ་པོ་ཅིག་འདུག་འོ་བདག་སྒྲ་ཆ་ཚང་སླེབས་ཡིན་ན་ནི་ད་འདུག་སེ་འདུག་གསན་ཨ། རྗེས་འཇུག་ག་གི་རྗེས་ལ་ཡང་། འབྲོག་པ། གཡག་པ། ཇག་པ། འབྲུག་པ། འགག་པ། དེ་ནས་སྦུག་པ། ཕྱག་མཛོད་སྦུག་པ། ད་དེ་ནས་རྗེས་འཇུག་དག་རྗེས་ལ། བོད་པ། མཛོད་པ། མཛོད་པ་ཟེར་དུས་ཕྱག་མཛོད་རེད། མེད་པ། གད་པ། ལས་བྱེད་པ། རང་རྒྱུད་པ། གྲོགས་མེད་པ། ནག་རྗེས་ལ་ཡ་སྨན་པ། རྒན་པ། གཞོན་པ། མུན་པ། ཤན་པ། བག་རྗེས་ལ་ཡ་ཀློག་པ། ནུབ་པ། བྲག་ཡེར་པ། གསོ་ཐབས་པ། མག་རྗེས་ལ་ཡ་སོ་ནམ་པ། སོ་ལམ་པ། ཁྲོམ་པ། ཁྲམ་པ། དགྲ་བཅོམ་པ། སེམས་ཙམ་པ། ད་ག་ནང་བཞིན་སག་རྗེས་ལ་ཡ་རྫི་པ། སེམས་ཅན་འཚོ་མཁན། ཁམས་པ། དབུས་པ། བྱིས་པ། བྲིས་པ། བྲིས་པ་ཟེར་ཡི་གེ་བྲིས་མཁན། མཁས་པ། ཤེས་པ། ཆོས་པ། རྩིས་པ། འབྲས་ལྗོངས་པ། ད་དག་རྗེས་ལ་ཡ་སྟོན་པ། ཕ་རོལ་པ། ཕར་ཕྱིན་པ། ངག་རྗེས་ལ་ཡ་ནང་པ། བྱང་པ། གཙང་པ། ཞིང་པ། རོང་པ། གཅུང་པ། ཚོང་པ། སིང་པ། སིང་པ་ཟེར་དུས་ཙམ་པ། སྔས་མའི་བོད་ལ་ཡ་རྒྱ་འུ་གི་དམག་ཅིག་སླེབས། འོ་དེ་རྗེས་ལ་སིང་པ་ཟེར། ད་ཧ་གི་རྗེས་ལ་ཡ་མདའ་པ། འབའ་པ། གཉིས་མ་གཏོགས་གཉིས་མི་འདུག་ར་རྗེས་ལ་ཡ་གར་པ། ཤར་པ། གཉེར་པ། པར་པ། སྒར་པ། ཐལ་འགྱུར་བ། གུར་པ། གུར་ནང་དེ་ནི། ལ་རྗེས་ལ་ཡ་འཕྲད་པ། ཡུལ་པ། འགྲུལ་པ། བྲལ་པ། ཞོལ་པ། ཞོལ་ཟེར་དུས་ཙམ་པ་རི་མགོ་ལ་ཡ་ཕོ་བྲང་ཡོད་པ་བྱས། མི་རིགས་དེའི་འོག་ལ་མི་རིགས་ཞོལ་དེ་ཉིད་དེ་འདིར་ཞོལ་པ་ཟེར། ཐ་མའི་རྗེས་ལ་ཡ། ག་རེ་སོང་ཀློག་པ། འཚོ་བ། འཚོ་འཚོ་བྱས་བསྡད་མཁན་དེ། སྡེ་པ། ལྷོ་པ། མདོ་པ། ཕྱི་པ། ཁྲི་པ། བཟོ་པ། ཉ་པ། གྲྭ་པ། དབུ་མ་པ། མདོ་སྡེ་པ། རྩེ་པ། ད་རྗེས་ལ་ཡ། མ་རེད་ཤག་ད་རྗེས་འཇུག་རྗེས་ཚར་ཤག་ད་འདི་རེད་ཤག་བ་འགྲོ་སྟངས། ལྷོ་ཁ་བ། ཀོང་པོ་བ། དྭགས་པོ་བ། སློབ་གྲྭ་བ། སྙེ་ཤང་བ། མགར་བ། བོང་གུ་བ། བོང་གུ་བ། ཙ་རི་བ། ཆབ་མདོ་བ། ལྷ་ས་བ། ཨ་མདོ་བ། མཚོ་སྣ་བ། རྒྱལ་རོང་བ། རྒྱ་མདའ་བ། མ་རྗེས་ལ་ཡ། མོ་མ། ལྷ་མ། གཞས་མ། གར་མ། ད་གླུ་མ་གར་མ་མེ་ཏོག་མ་དེ་ཚོ་གང་ག་ཡོང་གི་རེད་བ། བལ་མ། སློབ་མ། ཉ་མ། ཉ་མ་ཟེར་དུས་ཙམ་པ་བརྡ་རྙིང་རེད། དེ་ནས་འདི་ནང་ལ་ཡོད། ག་རེ་ཟ། རྗེ་བཙུན་མི་ལའི་རྣམ་ཐར་ནང་ལོགས་ལ་ཡོད། སློབ་མ་ལ་ཡ་ཉ་མ་ཟེར་འདུག་བྱ་མ། ཆུ་མ། མཛེས་མ། ད་པོ་རེད། གཡོག་པོ། སོག་པོ། བལ་པོ། དཔོན་པོ། རྒྱལ་པོ། འགོང་པོ། ཤག་པོ། ཕ་རོལ་པོ། ཤག་པོ་ཟེར་དུས་གྲོགས་པོ་ཟེར་ཡོད། ད་དེ་ནས་འོག་ལ་ཡ། ཁྲོ་བོ། དཔའ་བོ། ཚ་བོ། རྫི་བོ། ཟླ་བོ། དགའ་བོ། མོ་ལ་ཡ། མི་མོ། ཚ་མོ། གཡོག་མོ། འབྲོག་མོ། ཇོ་མོ། ལྷ་མོ། དཔའ་མོ། ཁམས་མོ། སློབ་མོ། སྲས་མོ། འོ་དེ་རྗེས་རེད་ཤག་ད་ལྟ་དེ་ཕྱོགས་ར་བ་གང་གའི་ཐོག་ལ་ཡ་གཅིག་དེ་ཅིག་མ་བརྒྱབ་ཡིན་ན། ཨ་ནི་ཚིག་ཕྲད་ཁོ་རང་གཞི་བཟུང་བྱས་བྱས་ཕྱིན་བཞག་པ་ཡིན་ན་ཡང་གཅིག་ལས་འགྲོ་གི་འདུག་འོ་ད་ག་ནང་བཞིན་རྗེས་འཇུག་བང་བྱས་བྱས་ཡོང་དུས་ཙམ་པ་ཡང་འོག་མ་འདི་བྱས་དེ་ལས་འགྲོ་གི་འདུག་བྱས་ཙང་ཚིག་ཕྲད་ཁོ་རང་ལ་བལྟས་བྱས་དཔེ་བརྗོད་གཅིག་བྱས། རྗེས་འཇུག་སོ་སོའི་རྗེས་ལ་བྱས་དཔེ་བརྗོད་གཅིག་བྱས། དེ་ལམ་ཁ་ར་བ་གཉིས་ལ་ཡང་དགོངས་པ་བཞེས་པ་ཡིན་ན་ཨ་ནི་ཆ་ཚང་བ་ར་བ་ཅིག་ཆགས་ཀྱི་འདུག་འོ་བྱས་ཙང་དེ་བྱེད་དུས་ཙམ་པ་ད་ཟུར་རྒྱན་འདྲ་པོ་དེ་ལ་ཡང་དཔེ་བརྗོད་དུ་བྱས། ད་དེ་ནས་དྲུག་པ་དགག་སྒྲ་བྱས། དགག་སྒྲ་རེད་བ། དགག་སྒྲ་ཟེར་དུས་ཙམ་པ། བཀག་ཡག་གི་ཚིག་ཕྲད་ཟེར་ད། བཀག་ཡག་གི་ཚིག་ཕྲད་ཟེར། འོ་ད་དེ་ལ་ཡང་དངོས་དང་མཐའ་ཁྱད་པར་གཉིས་བྱས། དངོས་དེ་ག་རེ་ཟེར་དུས་ཙམ་པ། གང་མིང་བརྗོད་པའི་ཡ་མཐའ་ན། རེད་བ། སྟི་ལིང་ག་ཡིན། སི་ཏི་ལིང་ཟེར་ཡས་རབ་ཏུ་ལབ་དགོས་ད། སི་ཏི་རི་ཟེར་ན། ད་ལྟ་དེ་ས་ཏ་བཏགས་སྟ་གི་གུ་སྟི་ཟེར་འདུག་དེ་ཡ་སི་ཏི་ལི་ར་བཏགས་ཅིག་བཞག་བཞག་འདུག་ཡ་སི་ཏི་ལི་ར་བཏགས་ད་ཁྱེད་རང་ལ་ཀམ་པུ་ཊར་ཡོད་མཁན་ཚོ་ཏག་ཏག་སླེབས་ཡོད་ཀྱི་རེད། བྱས་ཙང་ཨོ་སི་ཏི་རི་སི་ཏི་རི་ལབ། ཡིན་ན་ཡང་སི་ཏི་རི་ལབ་ལབ་བསྡད་པ་ཡིན་ན་ཡང་སྡེབ་སྦྱོར་ཁོ་ཉམས་འགྲོ་གི་རེད་བ། བྱས་ཙང་དེ་མགྱོགས་པོ་ལབ་དགོས་ད་གང་བྱེད། སི་ཏི་རི། སི་ཏི་ལིང་། སི་ཏི་ལིང་ཟེར་བ་འདུག་ཟེར་ལབ་རེད། སི་ཏི་ལིང་ག་ཡི་སྒྲ་མེད་པ་དེ་ལ་སི་ཏི་ལིང་ག་སྦྱར་ན་དགག་པའི་གནས་སུ་ཤེས་པར་བྱ་ཞེས་པ་སྟེ་ཟེར། རེད་བ། གང་ཡང་རུང་བའི་མིང་བརྗོད་ད་དེ་དགག་སྒྲའི་སྐད་དོད་ག་རེ་ཟེར་ན་ད་དེ་བཞག་པ་བྱེད་རོགས། གང་ཡང་རུང་བའི་མིང་བརྗོད་པའི་ཡ་མཐའ་སྟེ་ཐོག་མར་སི་ཏི་ལིང་ག་སྟེ་མ་བརྟགས་ཀྱི་སྒྲ་སྔར་མེད་པ་རྣམས་ལ་ཟེར། ད་ཡང་ད་གིན་ཁྱོད་འགྲེལ་བཤད་རྒྱབ་པ་ནང་བཞིན་རྒྱབ་ན་འགྲིག་ཡོད་མ་རེད། ད་གིན་དེ་པུ་རུ་ཤ་ཟེར་དེ་སྐྱེས་བུ་རེད། ལིངྒ་ཟེར་དེ་རྟགས་རེད། ཨ་ནི་སྐྱེས་བུའི་རྟགས་སྔར་མེད་པ་ཟེར་དེ་ད་ད་ལྟ་དེ་སི་ཏི་ལི་ཟེར་དེ་མོ་རེད། ལིངྒ་ཟེར་དེ་རྟགས་རེད་ཟེར་མོ་འདུག་བྱས་ཏེ་ག་ནི་འགྲིག་ཡོད་མི་ཤེས་མེད་ད། སྒྲ་སྦྱར་བར་བྱེད་པའི་སྦྱོར་ཡུལ་གྱི་དོན་དེ་མ་ཡིན་པའམ་མེད་པར་སྟོན་པའི་ཕྱིར་དགག་པའི་གནས་སུ་ཤེས་པར་བྱའོ། བྱས་ཙང་ད་ད་ལྟ་འདི་ལས་གང་མིང་གི་ནི་ཡ་མཐའ་རུ་བྱས་པ་རེད་བ། ཡ་མཐའ་རུ་ཟེར་དུས་ཙམ་པ་ཡ་མཐའ་ལ་འཇུག་ནི་མ་དང་མེད་གཉིས་ཡིན་པ། བྱས་ཙང་ཡང་མིན་དང་མེད་གཉིས་པོ་དེ་དགག་སྒྲ་རེད་པས་ཟེར་ན་རེད། སྐབས་འདི་དེ་གི་དགག་སྒྲ་རེད་པས་ཟེར་ན་འོ་མ་རེད་གསུང་དགོས་པ་ད། མ་རེད་གསུང་དགོས། འོ་དེ་བྱས། ད་གིན་མ་དང་མེད་གཉིས་པོ་དེ་དགག་སྒྲ་རེད་པས་ཟེར་ན་དགག་སྒྲ་མ་ཟེར་ད་བདག་སྒྲ་རེད་པས་ཟེར་ན་བདག་སྒྲ་རེད། སྐབས་འདི་དེ་བདག་སྒྲ་རེད་པས་ཟེར་ན་བདག་སྒྲ་མ་རེད། སྐབས་འདི་དེ་བདག་སྒྲ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ཨ་ནི་པུ་ལིང་ག་ཡི་སྒྲ་ཞིག་དགོས་ཀྱི་ཡོད་རེད། ད་གིན་ཁྱོད་ལ་ཞིབ་བཤད་བྱས་སོང་ཨ། འོ་དེ་ནང་བཞིན་གྱི་ད་ལྟ་འདི་ལ་ཡང་འོ་ཞིབ་བཤད་དེ་རེད། དེ་ལ་སྟི་ལིང་ག་ཡི་སྒྲ་དངོས་ནི་མ་དང་མོ་གཉིས་ཁོ་ན་ཡིན་པ་གོང་སྨོས་ལྟར་ལས། མོ་ཡིག་དགག་སྒྲ་ལ་མི་འཇུག་པས་སྟི་ལིང་ག་ཟེར་བའི་སྒྲ་དེ་ག་པར་འཇུག་ཡོད་རེད་ཟེར་ན་མ་དང་མོ་གཉིས་ལ་འཇུག་ཡོད་རེད། མ་དང་མོ་གཉིས། བྱས་ཙང་དེ་འདྲའི་ཆེད་དུ་མ་དང་མོ་གཉིས་ཀྱི་ནང་ནས་མ་དེ་གིས་དགག་ཐུབ་ཀྱི་རེད། མོ་དེ་གིས་དགག་ཐུབ་ཀྱི་མ་རེད། བྱས་ཙང་འདི་བྱས་པ་ཡིན་ཙང་མ་ན་རོ་མོ་དེ་སྟི་ལིང་ག་ཡི་སྒྲ་རེད་དེ་ཡིན་ན་ཡང་ད་དགག་སྒྲ་མ་རེད། མ་དེ་སི་ཏི་ལིང་ག་ཡི་སྒྲ་ཡང་རེད་ལ་དགག་སྒྲ་ཡང་རེད། ད་དེ་དང་མཉམ་དུ་ལ་ཡང་ཨ་ནི་མ་གི་གུ་མི་དེ་ཁོའི་མཉམ་དུ་ཞོར་དུ་ཡོང་བཞག་པ་རེད། འོ་དེ་རེད། ད་ལྟ་ལ་མོ་ཡིག་དགག་སྒྲ་མི་འཇུག་པ་འདིར་མ་ཡིག་ཉིད་གཟུང་བར་བྱ་ཞིང་ཟེར། རེད་བ། སྐབས་འདི་སྟེང་གི་དགག་སྒྲ་ལ་ཡང་མ་གི་གུ་མི་མ་ཟེར་ད་མ་གཅིག་པོ་བཟུང་། དེ་དང་འབྲེལ་བའི་མི་ཡིག་ཀྱང་ཞར་གྱིས་ཐོབ་པས། མ་དང་འབྲེལ་བ་ཡོད་པའི་མ་གི་གུ་མི་དེ་འོ་ཞོར་འཕྲོས་བྱས་ཏེ་ཨ་ནི་དགག་སྒྲ་ལ་འཇུག་བཞག་པ་རེད། ཞར་གྱིས་ཐོབ་པས་དེ་དག་དགག་སྒྲར་སྦྱོར་ཚེ། དགག་བྱའི་མིང་གི་ཐོག་མར་ངེས་པ། དཔེར་ན། མ་ཡིན། མ་ལུས། མི་ཤེས། མ་མཐོང་། མ་ངལ། མ་བརྗེད། མ་བཏོན། མི་རིག་ད་ཡང་འདི་མི་རིགས་དེ་དགག་སྒྲ་འགྲོ་སྟངས་ཅིག་དགག་སྒྲ་འགྲོ་ཡ་ཅིག་དང་མིང་འགྲོ་ཡ་ཅིག་གཉིས་ཡོད་ད། བོད་མི་རིགས་ལབ་ཡིན་ན་མིང་ལ་འགྲོ་བཞག་པ་རེད་བ། དེ་འདྲའི་བྱེད་རིགས་ཀྱི་མ་རིགས་ཀྱི་རེད་རིགས་ཀྱི་མ་རེད་ཟེར་ངེས། ཨོ་དེ་ལ་ཡ་བྱེད་རིགས་ཀྱི་མ་རེད་ཟེར་དགག་སྒྲ་དེ་རྒྱག་པ་ད། མི་རིགས་གོ་བ་དེ་རྒྱག་པ། མི་འགྱུར། ཨོ། མི་འགྱུར། མི་རྟག་མི་འགལ། མི་རྒྱལ་ལ་སོགས་པ་ལྟ་བུའོ་ཟེར། ལགས་སོ། ད་དེ་ནས། ཨོ། དེ་ལ་ཡང་མཐའ་དཔྱད་པ་དེ་རེད། སྐབས་འདིར་འགྲེལ་བྱེད་ཕལ་ཆེར་གྱི་འདི་ལྟའི་མ་བརྟགས་ཀྱི་དགག་སྒྲ་མིང་མཐར་ཡང་འཇུག་པ་ཡོད་ཅིང་དེའི་དཔེ་བརྗོད་དུ། ད། ཨོ། དགག་སྒྲ་ལ་ཡང་ཨ་ནི་མིང་གི་མཐའ་ལ་འཇུག་པ་ཡོད་རེད་ཁ་ཅིག་རེད་བ། ག་རེ་ཟེར་ན་གཟུགས་མེད་སྒྲ་མེད་ཡོད་མིན་མེད་མིན་ཟེར་ཡིན། འོ་དེ་རྗེས་དེ་རེད་ཟེར་ལབ་ཤོད་ན་ཆོག་ད། དཔེ་བརྗོད་དུ་གཟུགས་མེད་སྒྲ་མེད་ཡོད་མིན་མེད་མིན་སྒྲ་མ་ཡིན་སོགས་བཀོད་པ་དང་ལ་ལས་བུམ་པས་སྟོང་པ་བུམ་པས་དག་པ་ལྟ་བུའང་འདིར་དཔེ་བརྗོད་དུ་བྱས་པ་སྣང་བ་བློ་གྲོས་རྩིང་པོར་འགྱུར་བའི་སྐྱོན་དུ་ནི་དེ་བློ་ཞིབ་ཚགས་བསམ་བློ་ཞིབ་ཚགས་མ་བཏང་པ་རེད་འོ་དེ་གསུངས་པ། མེད་དང་མིན། མེད་དང་མིན་དག་ནི་མ་ཡིག་དང་འབྲེལ་བའི་དགག་སྒྲར་གྱུར་པ་དང་། དོན་དང་ལྡན་པའི་ཕྲད་ཀྱང་ཡིན་པས་རྟགས་འཇུག་གི་སྐབས་སུ་འཆད་འགྱུར་ལྟར། སྟི་ལིང་གི་སྒྲའི་ཆ་ཤས་སུ་གཏོགས་མོད་ཀྱི། འདི་རེད། མིན་དང་མེད་གཉིས་པོ་དེ་ཚིག་ཕྲད་དངོས་གནས་རེད། རྟགས་འཇུག་གི་སྐབས་སུ་ཚིག་ཕྲད་རེད་ཟེར་ནས་གསུངས་ཡོད་རེད། རྟགས་འཇུག་གི་སྐབས་སུ་ཡོང་ཡོང་གི་རེད། ག་རེ་ཟེར་དུས་ཙམ་པ། རྟགས་འཇུག་སྐབས་ལ་ཡང་མིང་མཐའ་འདྲེན་སྟངས་སྐད་བཤད་དགོས་རེད་བ། མིང་མཐའ་འདྲེན་སྟངས་སྐད་བཤད་དུས་ཙམ་པ་མིན་དང་མེན་གཉིས་པོ་དེ་དེ་ཡོང་གི་རེད། ཡང་མ་དང་མེད་གཉིས་པོ་དེ་ཡོང་མ་རེད། ག་དང་མ་དང་མེད་གཉིས་པོ་དེ་མིང་གི་མཐའ་ལ་ཡོང་གི་མ་རེད་བ། མིང་གི་སྔོན་ལ་ཡོང་གི་རེད་བ། བྱས་ཙང་དེ་འདྲ་བྱེད་དུས་ཙམ་པ་རྟགས་འཇུག་ནང་ལོགས་ལ་ཡང་མིན་དང་མེན་གཉིས་པོ་དེ་ཡང་མིང་མཐའ་འདྲེན་སྟངས་དགག་སྒྲ་འདྲེན་ཡ་ལ་ཡང་གལ་ཆེན་པོ་ཆགས་འདུག་འོ་བྱས་ཙང་དེ་རེད། རྟགས་འཇུག་སྐབས་སུ་གསུངས་ཡོད་རེད། བྱས་ཙང་འདི་འདྲས་བྱེད་དུས་ཙམ་པ། ཨོ། སྤྱིར་བཏང་གི་དགག་སྒྲ་རེད། ཡིན་ན་ཡང་། གང་མིན་དེ་ནི་ཡང་དག་རུ་སྟི་ལིང་ག་ཡི་ཟེར་མཁན་དེ་ག་དུས་ཀྱི་ད་དགག་སྒྲ་དེ་ཆགས་ཡོད་རེད་པས་ཟེར་ན། ཨོ་དེ་ཆགས་ཡོད་མ་རེད་གསུངས་ཡོད་ན། སྒྲ་ཡི་ཆ་ཤས་སུ་གཏོགས་མོད་ཀྱི་འདི་དག་མིང་གི་ཐོག་མ་མི་འཇུག་པའི་སྐབས་འདིའི་བསྟན་བྱ་མ་ཡིན་པ་དང་། མ་ཡིན་ཞེས་པ་ནི་དགག་བྱ་ཡིན་ཞེས་པའི་མིང་དེའི་སྔོན་དུ་འགོག་བྱེད་མོ་རྟགས་སྦྱར་བ་ཡིན་པས། དེ་ལ་མ་ཡིན་ཟེར། དག་པ། འོ། ཕྲད་མོ་རྟགས་གཉིས་ཀ། སྟོང་པ་དང་དག་པ་སོགས་ཀྱང་། ཕྲད་མོ་རྟགས་གཉིས་ཀ། ད་ག་རེ་ཟེར། མ་ཅིག་ཡོད་ཡིན་ས་ད། ལ། 146གི་ཡིག་ཕྲེང་རྩེ་རྩེ་དེ་ལས། གཉིས་ཀ་ཟེར་གྱི་འདུག་བ། དེ་ལ་ཡང་ཚེག་ཐུང་གསུམ་ཡིན་ན་ཅི་འདུག་བ། ཚེག་ཐུང་བཞི་འདུག་བ། དེ་ཁོ་ཚེག་ཐུང་དེ་བྱས་མ་ཅིག་གོ་དགོས་ཡོད་ཟེར། ལ། བྱས་སོང་། དེ་མ་ཅིག་གོ་དགོས་ཡོད་ཟེར། མ་ཅིག་མ་ཅིག་རྒྱག་ནས་ད་གོ་བ་ག་རེ་རྒྱག་དགོས་རེད་ཟེར་དུས་ཙམ་པ། སྟོང་པ་དང་དག་པ་དེ་བརྒྱད་དེ། འོ་དེ་ནས། འོ་ཕྲད་ཡང་མ་རེད་ལ་མོ་རྟགས་ཡང་མ་རེད། མོ་རྟགས་ཡང་མ་རེད། སྐབས་འདིར་མོ་རྟགས་དགོས་ཀྱི་ཡོད་རེད། ཕྲད་ཡིན་དགོས་ཀྱི་ཡོད་རེད། འོ་དེ་རེད། བྱས་ཙང་དགག་ཐུབ་ཚད་གང་ག་ལ་འདི་དགག་སྒྲའི་ནང་སྐྱེལ་བཞག་པ་ཡིན་ན་ཨ་ནི་འགྲིག་གི་ཡོད་མ་རེད། འོ་དགག་ཐུབ་ཀྱི་རེད་པས་ཟེར་ན་དགག་ཐུབ་ཀྱི་རེད་ཁས་ལེན་གྱི་ཡོད་རེད། དེ་ཡིན་ནའི་ཚིག་ཕྲད་རེད་པས་ཟེར་ན་མ་རེད། མོ་རྟགས་རེད་པས་ཟེར་ན་མ་རེད། འོ་ཕྲད་དང་མོ་རྟགས་གཉིས་ཀ་མ་ཡིན་པའི་ཕྱིར་ཏེ། དགག་པའི་དོན་ཅན་གྱི་སྒྲ་ཡོད་ཚད་གཏི་ཐུག་གི་རིགས་འགྲེ་རིགས་འགྲེ་གིས་འདིར་བསྡུ་བར་རློམ་པ་གཞུང་དོན་ལ་ཤིན་ཏུ་མ་ཞུགས་པ་འདུག་པའི་ཕྱིར་རོ། དེ་ཚོ་ཙང་འགྲིག་གི་མ་རེད་ཆགས་དང་། འདིའི་སྐབས་ཕྲད་ཁོ་ན་མ་ཡིན་པ་མིང་གི་འཇུག་པ་གཞན་བསྟན་པས་ཅི་ཞིག་ཉེས་ཤེ་ན། འདི་བསྟན་ཡ་ཡིན་གཅིག་མིན་གཅིག་ཕྲད་ཅིག་ཡིན་དགོས་ཡ། མིང་གཞན་དག་བསྟན་མི་ཆོག་ཡ་དེ་ག་རེ་རེད་ཟེར་ལབ་ན། འོ་མིང་ཟེར་མཁན་དེ་ཨ་ནི་མངོན་བརྗོད་ནང་ལོགས་འགྲོ་གི་ཡོད་རེད་མ་གཏོགས་ཅིག་འདི་སུམ་རྟགས་ནང་ལ་ཡོང་གི་མ་རེད། སུམ་ཅུ་པའི་ནང་ལོགས་ཕྲད་དང་རྣམ་དབྱེ་དེ་བྱས་ཏེ་འཇུག་པ་བཤད་བསྡད་ཀྱི་ཡོད་རེད་གསུངས་པ་དང་། ཅི་ཉེས་ཤེ་ན། འདིའི་སྐབས་ཕྲད་ཁོ་ན་མ་ཡིན་པ་མིང་གི་འཇུག་པ་གཞན་བསྟན་པས་ཅི་ཉེས་ཤེ་ན། སྤྱིར་མིང་གི་འཇུག་པ་སྟོན་པ་ནི་མངོན་བརྗོད་ཀྱི་བསྟན་བཅོས་སོགས་སུ་གཙོ་བོ་ཡིན་ཞིང་། བརྡ་དག་གི་བསྟན་བཅོས་རྣམས་སུ་ནི་མིང་ཚིག་དེ་དང་དེ་དག་གི་ཡི་གེའི་སྦྱོར་ཚུལ་ཕྲད་དང་རྣམ་དབྱེ་ལ་སོགས་པ་གཙོ་བོ་འབྱུང་བ་ཤེས་དགོས་ལ། སུམ་ཅུ་པ་ནང་ལོགས་ལ་ཡང་ཡོང་དགོས་ཡ་ཁོ་ཕྲད་དང་རྣམ་དབྱེ་དེ་བྱས་ཏེ་ཡོང་དགོས་ཀྱི་ཡོད་རེད་མ་གཏོགས་པའི་མིང་དེ་བྱས་ཏེ་མངོན་བརྗོད་ནང་ནས་ཡོང་གི་རེད། བྱས་ཙང་འདིར་ཇུས་གཏོགས་ཞེ་དྲག་ཡོད་མ་རེད། ཁྱད་པར་གཞུང་འདི་ནི་ཕྲད་དང་རྣམ་དབྱེ་ཁོ་ན་བསྟན་པ་མངོན་སུམ་གྱིས་གྲུབ་པའི་ཕྱིར། བྱས་ཙང་ལྷག་པར་དུ་སུམ་ཅུ་པའི་ནང་ལོགས་ལ་ཡང་ཕྲད་དང་རྣམ་དབྱེ་ཁོ་ན་བཤད་ཀྱི་ཡོད་རེད། མིང་བཤད་ཀྱི་ཡོད་མ་རེད། མངོན་སུམ་གྱིས་གྲུབ་བཞིན་དུ་དེའི་སྐབས་དོན་དང་མི་མཐུན་པའི་མིང་དོན་ལྷག་པོ་ཁ་ཤས་བསྣན་ནས་དགོས་མེད་ཀྱི་བཤད་ཡམས་བྱས་པ་ནི་རིགས་པ་སྨྲ་བའི་མཁས་པ་རྣམས་ཀྱི་མདུན་སར་མཛེས་པ་མ་ཡིན་ནོ། བྱས་ཙང་ཕར་ཁ་གྲམ་ཕྱིན་པ་རེད། བཤད་པ་གྲམ་ཕྱིན་པ་རེད། བཤད་པ་གྲམ་ཕྱིན་པས་ནི་འགྲིག་གི་ཡོད་མ་རེད། གང་ཅི་ཁོ་རང་དང་འབྲེལ་བ་ཡོད་པ་ཞིག་ལ་བཤད་དགོས་ཡོད་རེད་མ་གཏོགས་འབྲེལ་མེད་མིང་སྐབས་གཞན་དག་ཅིག་ལ་བོར་ཅིག་ཕྱིན་ན་འགྲིག་གི་ཡོད་མ་རེད། གཞན་ཡང་སྨྲ་སྒོ་རྩ་འགྲེལ་དུ་འདིར་མ་བསྟན་པའི་ཕྲད་སོགས་མང་དུ་བཤད་ཅིང་ཕལ་ཆེར་ལེགས་བཤད་དུའང་ཡོད་པ་སྐྱོན་དུ་མངོན་པའང་དུ་མ་ཞིག་མཐོང་མོད། བྱས་ཙང་ད་སྨྲ་སྒོ་མཚོན་ཆ་ནང་ལོགས་ལ། འོ་ཁ་ཤས་ནི་དངོས་གནས་དྲང་གནས་ཡག་པོ་ཞེ་པོ་དེ་འདྲས་འདུག་ཁ་ཤས་ནི་ཡང་ཏོག་ཙམ་མ་འགྲིག་ནས་སྐྱོན་ཅན་སྐྱོན་ཆེན་ར་བ་རིགས་དེ་འདྲས་འདུག་བྱས་ཙང་དེ་འདྲས་བྱས་པ་ཡིན་དུས་ཙམ་པ་ཕན་ཐོགས་པ་ཐོགས་པ་དེ་གའི་གང་ག་ལ་འདོད་ཚུལ་དབོར་བྱས་འདི་ནང་ལ་ཁ་སྐོང་བྱས་བཞག་ཡོད། དེ་ག་ལ་ཡ་ཐུགས་སྣང་ཡག་པོ་གནང་པ་ཡིན་ན་ཕན་ཐོགས་ཡོང་བ་ཡོད་གསུངས་པ་རེད། འདི་ནི་ཡི་གེ་མང་བས་འཇིགས་པས་སྤྲོས་པ་མི་བྱ་ཞིང་བློ་ལྡན་རྣམས་ཀྱིས་ཤེས་པར་འདོད་ན་དེ་ཉིད་དུ་རྟོགས་ཤིག་ཟེར་བ་ད་དེ་ལ་གཟིགས་རོགས་གནང་། འོ་དེ་ཡིན་མི་འདྲ། ལགས་ལགས་སོ། ད་ང་ཚོ་ད་གིན་དེ་ནས་མར་ཡོང་ས་ཡ་ཕྱི་བལྟས་རབ་ཅིག་ཀློག་པ་ཡིན་ན། དཔེ་ཆ་དེ་འདྲ་རེད། ཤོག་གྲངས་139ནས་ཡོང་བ་རེད་བ། བྱས་ཙང་འདི་བྱེད་དུས་ཙམ་པ་ད་139ནང་ལོགས་ལ་ཡ་ས་བཅད་དེ་བྱས། བདག་སྒྲ་བཤད་པ་ལ་དངོས་དང་ཐ་ཆད་གཉིས་བྱས། དངོས་དེ་ག་རེ་ཟེར་དུས་རྩ་ཚིག་དེ་ཡ། འོ་གང་མིན་གྱི་ནི་མ་མཐའ་ན་པུལླིང་ག་ཡི་སྒྲ་མེད་པ་དེ་ལ་པུལླིང་ག་བྱས་ན་བདག་པོའི་ས་ནས་ཤེས་པར་བྱ། པུལླིང་ག་ཟེར་དུས་ག་རེ་ཟེར། པུ་རུ་ཤ་ཟེར་དུས་སྐྱེས་བུ། རིང་གི་ཟེར་དུས་རྟགས། བྱས་ཙང་ཚུར་སྡོམ་དུས་ཙམ་པ་སྐྱེས་བུའི་རྟགས་སྔར་མེད་པ་གསར་དུ་སྦྱར་བ་ལ་ཡང་འོ་ཨ་ནི་བདག་པོ་སྟོན་བྱེད་ཀྱི་ཚིགས་བཅད་ཅིག་ཆགས་ཀྱི་རེད། འདི་བྱས། གཞན་དག་གི་རེད་པ། ད་ལྟ་དངུལ་ཆུ་ཡབ་སྲས་ལ་སོགས་པ་ཁོ་རང་ཚོ་གི་འདི་ལ་ཡང་ག་རེ་གོ་བ་རྒྱག་དགོས་རེད་ཟེར་དུས། འོ་སྤུ་ཟེར་དུས་ཙམ་པ་དཔའ་སྡེ་བྱས། འོ་ལིང་གི་ཟེར་དུས་རྟགས་བྱས། དཔའ་སྡེ་ནས་བྱུང་བའི་ཨ་ནི་རྟགས། ཕོ་རྟགས་དཔའ། མ་ནིང་བ། འོ་དེ་ནས་མོ་རྟགས་མ། འོ་དེ་རྗེས་གང་ག་ལ་ཨ་ནི་བདག་པོ་སྟོན་བྱེད་དུ་འགྲོ་གི་རེད་གསུངས་བྱས། ད་འོ་དགོངས་པ་ར་བ་གོ་དེ་རེད། བྱས་ཙང་འདི་འདྲས་ཟེར་དུས་ཙམ་པ་ད་ང་ཚོའི་ནང་ཤ་རྒྱུན་དུ་བཤད་དེ་བདག་སྒྲ་དྲུག་གི་ནང་ནས་སྐབས་འདི་ལ་ཡང་ག་རེ་རེད་ཟེར་ན། འོ་དེ་ནི་པ་དང་པོ་གཉིས་ཁོ་ན་རེད། ཨ་ནི་འོ་དེ་དང་མཉམ་དུ་ལ་ང་ཚོའི་བོད་པའི་སྐད་ཆའི་ནང་ལོགས་ལ་ཡང་འོ་རེད་ད། སྦྱིན་པ་པོ་ཞི་བ་པོ་ཟེར་ལྷ་པ་ཟེར་མཁན་འདྲ་པོ་དེ་འདྲས་ཅིག་ལབ་དུས་ཙམ་པ་ཕོ་རྐྱང་རྐྱང་གོ་གི་ཡོད་རེད། དེ་དང་ཟླས་དྲངས་པའི་ཨ་ནི་མོ་ལ་འཇུག་མཁན་བདག་སྒྲ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲས་བྱེད་དུས་ཙམ་པ་སི་ཏྲི་ལིང་ག་ཡི་སྐབས་ནས་བསྟན་པའི་འོ་ཨ་ནི་སི་ཏྲི་ལིང་ག་ཡི་སྐབས་ཁོ་རང་གིས་མ་དང་མོ་གཉིས་བསྟན་གྱི་ཡོད་རེད། མོ་དེ་བདག་སྒྲ་འགྲོ་གི་ཡོད་མ་རེད། བྱས་ཙང་མ་རེད། མ་བྱས་ད་དེ་དང་མཉམ་དུ་ལ་ཡང་ཨ་ནི་ཞོར་གྱིས་ཐོབ་པའི་ཨ་མ་ད། ད་ཡང་ཞིག་འགྲེལ་བཤད་ནང་དུ་བཞག་འདུག་འོ་བྱས་ཙང་མ། ད་མ་དང་མོ་གཉིས་པོ་དེ། མ་དང་མོ་གཉིས་པོ་དེ་ཨ་ནི་འདི་འོ་ག་རེ་ཡིན་ན་མ་བྱུང་། བདག་སྒྲའི་ནང་ལོགས་ལ་ཡང་སླེབས་ཀྱི་རེད། དེ་བྱས་ད་ཁྱོན་བསྡོམས་པའི་བདག་སྒྲ་དེ་ལ་ཡང་པ་པོ་མ་མོ་བྱས། སྐབས་འདི་དེ་ལ་བདག་སྒྲ་ལ་ཡང་པ་དང་པོ་གཉིས་བཅུག་གོ་རེད་གསུངས་པ་ད་དེ་དགོངས་པ་བཞེས། ད་དེ་ནས་ཁ་ཅིག་གིས་ཨ་ནི་འོ་སྨྲ་སྒོ་མཚོན་ཆ་ལུང་དྲངས་བྱས་རེད་པ། འོ་དེ་ནི་པའམ་ཅན་ནི་ལྡན་ཨ། ག་རེ་ད་ཅི་ཁ་ཅིག་གཉིས་པ་ནི་སྐབས་འདི་འདྲའི་རྒྱུ་དང་པོ་པ་ནི། ཨ་ཅག་འོ་དེ་ཡིན་པ་ད་དེ་ཚོ་ལུང་དྲངས་བྱས་ལུང་ཟེར་རེད། དེ་ཁོ་རང་གི་དཔེ་མ་དག་པ་ཅིག་ཀློག་པ་རེད། བྱས་ཙང་འདི་འདྲས་བྱེད་དུས་ཙམ་པ་དེ་རྗེས་ཐུག་གི་མ་རེད། ད་ཅན་དང་ལྡན་ཟེར་མཁན་དེ་རྗེས་དེ་བདག་སྒྲ་ལ་འགྲོ་གི་མ་རེད། དེ་ནས་བ་དེ་ཨ་ནི་འོ་བདག་སྒྲ་དང་འགྲོ་གི་མ་རེད། ད་དེ་ནས་དཔེ་བརྗོད་ལ་ཡང་འཁོར་ལོས་སྒྱུར་བ་ཟེར་མཁན་འདྲ་པོ་དེ་འདྲ། ལྷ་ས་བ་སེ་ར་བ་ཟེར་མཁན་འདྲ་པོ་དེ་འདྲ་རྒྱག་གི་འདུག་བ་ཟེར་ལབ་ན། འཁོར་ལོས་སྒྱུར་བ་ཟེར་མཁན་དེ་མིང་སྤྱི་ཁོག་གི་བདག་པོ་སྟོན་དགོས་མ་གཏོགས་བ་དེ་གི་སྟོན་དགོས་མ་རེད། ལྷ་ས་བ་སེ་ར་བ་ཟེར་བ་དེ་ཨ་ནི་འདི་ཁས་ལེན་གི་མེད། ཞལ་གྱིས་བཞེས་གི་མེད། འོ་ད་དེ་འདྲ་ཅིག་མི་འདྲ། ལགས་སོ། བྱས་ན་འགོ་འཛུགས་ཞུས་པ་ཡིན་ན། ཁ་སང་སྔས་མ་ཞོ་མཚམས་འདི་བྱས་ད་ཕལ་ཆེར་ཞུ་བདེ་མོ་ག་བྱས། ལས་སླ་པོ་སོང་ཙང་དྲག་མི་འགྲོ། ཡིན་ན་ད་བཞི་པ་གང་སྒྲ་དེ་ལ་ཡང་རེད་པ། རྩ་བའི་དངོས་བསྟན་ལ་ཡང་གང་ང་གང་བཅུག་གོ་རེད་བྱས། ཨ་ནི་གཞན་ཡང་འོ་ཆོས་སྤྱི་ལ་འཇུག་པའི་ཚིག་ཕྲད་ལ་ཡང་ཨ་ནི་གང་མཉམ་དུ་ལ་ཡང་སུ་བྱས་ཅི་བྱས་ཇི་བྱས་དེ་རྒྱ་ཡོད་རེད། ཨ་ནི་སྤྱི་བྱེ་གཉིས་ལ་ཡང་ཚིག་གྲོགས་ཀྱི་དབང་གིས་ལྔ་ལྔ་བྱས་ཁྱོན་བསྡོམས་པས་འོ་འདུག་སེ་བྱས་12ཡོད་རེད། འདི་སྤྱི་སྒྲའི་སྐོར་བྱས། ད་དེ་ནས་བདག་སྒྲའི་སྐོར་ལ་ཡང་རེད་པ། དེ་ལ་ཡང་བདག་སྒྲ་ཟེར་དུས་ཙམ་པ་ཨ་ནི་སི་ཏུ་པཎ་ཆེན་གྱི་ལུགས་ལ་ཡང་འོ་བདག་སྒྲའི་སྐད་དོད་ལ་ཡང་པུ་ལིང་ག་བྱས། པུ་ལིང་ག་ཟེར་དུས་པུ་ཟེར་དུས་ཙམ་པ་པུ་རུ་ཤ་བྱས་སྐྱེས་བུ་བྱས། ལིང་ག་ཟེར་དུས་རྟགས་བྱས། འོ་དེ་ནི་མིང་གང་ཡང་རུང་བའི་མ་མཐའ་ན། ཨ་ནི་སྐྱེས་བུའི་རྟགས་སྔར་མེད་པ་ལ་གསར་དུ་སྦྱར་བས། ཨ་ནི་བདག་པོའི་དོན་སྟོན་གྱི་ཡོད་རེད། རེད་པ། བདག་པོའི་དོན་སྟོན་གྱི་ཡོད་རེད། འོ་དེ་འདྲའི་རྗེས་ལ་ཡ་ཨ་ནི་འོ་བདག་སྒྲ་ཟེར་གྱི་རེད་ཟེར་དུས་ཙམ་པ་ད་པ་བྱས། ཨ་ནི་དེ་དང་མཉམ་དུ་ལ་ཡ་པོ་བྱས། འདི་ནི་འོ་སྟྲི་ལིང་གི་སྐབས་ནས་བསྟན་པའི་མ་དང་མོ་གཉིས་ཀྱི་ནང་ནས་འོ་ཨ་ནི་མ་དེ་དགག་སྒྲ་ལ་འཇུག་གི་རེད་བྱས། རེད་པ། ཨ་ནི་དེ་དང་མཉམ་དུ་ལ་ཡོང་བཞག་པའི་ཨ་ནི་མི་བྱས། རེད་པ། མ་དང་མི་གཉིས་པོ་དེ་ད་འོ་ག་རེ་ཟེར་བ་རེད། འོ་རེད། སྟྲི་ལིང་ག་ཡི་སྐབས་ནས་བསྟན་པའི་མ། དེ་དང་མཉམ་དུ་ཞོར་ལ་ཐོགས་བསྡད་པའི་མི་བྱས། ཨ་ནི་རྩ་བའི་དངོས་སུ་བསྟན་པའི་དགག་སྒྲ་ལ་ཡང་ཨ་ནི་པ་དང་པོ་བྱས། ད་ཁྱོན་བསྡོམས་པའི་དགག་སྒྲ་ལ་ཡང་པ། པོ། མ། མོ། དེ་མ་གཏོགས་ཅིག་ཨ་ནི་བ་དང་འོ་གཉིས་པོ་དེ་ཨ་ནི་བདག་སྒྲ་ལ་བྱེད་ཀྱི་མ་རེད། བདག་སྒྲ་ལ་བྱེད་ཀྱི་མ་རེད། འོ་དེ་བྱས། གང་ཡིན་ཟེར་ན། འོ་དེ་ནི། འོ། གང་མིང་གི་ནི་མ་མཐའ་ན་བྱས་པ་རེད་པ། མ་མཐའ་ན་གཅིག་བྱས། ཨ་ནི་པུ་ལིང་ག་ཡི་སྒྲ་མེད་པ་ཟེར་དུས་ཙམ་པ། འོ་པུ་ལིང་ག་ཟེར་དུས་ཙམ་པ་སྐྱེས་བུའི་རྟགས་ཟེར་དུས་ཙམ་པ། འོ་བྱས་ཙང་མ་དང་མི་གཉིས་པོ་དེ་བདག་སྒྲ་ཡིན་པ་གང་ཞིག་ལ་སྐབས་འདི་བསྟན་གྱི་བདག་སྒྲ་མ་རེད་ཟེར། འོ་ད་དུ་གསུངས་དགོས། དེ་བྱས། དེ་ནས་ཁ་ཅིག་གིས་ ཅན་ལྡན་ཨ་ནི་བ་འོ་དེ་རྗེས་དེ་འོ་ད་ལྟ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ཅན་དང་ལྡན་གཉིས་པོ་དེ་གང་ཟག་སྟོན་ཐུབ་ཀྱི་ཡོད་རེད་དེ། ཡིན་ན་ཡང་ཨ་ནི་གང་ཟག་མ་ཡིན་པའི་བེམ་པོ་ལ་ཡང་འཇུག་གི་ཡོད་རེད། བྱས་ཙང་དེ་འདྲས་བྱེད་དུས་ཙམ་པ་ཅན་དང་ལྡན་གཉིས་པོ་དེ་བདག་སྒྲ་མ་རེད་བྱས། རེད་པ། ཨ་ནི་བ་དང་འོ་གཉིས་པོ་དེ་འོ་དེ་ནི་ག་རེ་ཟེར་བ་ན་ད་ཕལ་སྐད་རེད། བྱས་ཙང་དེ་བེད་སྤྱོད་བཏང་པས་ན་ཨ་ནི་འགྲིག་གི་མ་རེད། འོ་ད་དེ་བྱས། ཨ་ནི་ནང་ཤག་དུས་ལ་ང་ཚོས་ད་ལེགས་བཤད་ལྗོན་དབང་ནང་ལ་ཡང་ན་རོ་ཡོད་མེད་པ་བ་མ་གསུངས་དེ་དེ་ག་རེ་ཟེར་ན། འོ་དེ་ནི་པུ་ལིང་ག་ཟེར་མཁན་དེ་པུ་རུ་ཤུ་ལ་དགོངས་པ་མ་བཞེས་པ་བྱས། པུ་ལིང་ག་ཟེར་ན་པུ་ཟེར་མཁན་དེ་པ་སྡེ་ལ་དགོངས་པ་བཞེས། ཨ་ནི་པ་སྡེ་ནས་བྱུང་བས་ཨ་ནི་པ་བ་མ་པོ་འོ་མོ་དེ་ལ་ན་རོ་རྒྱག་བྱས་པ་པོ་འོ་མོ། འོ་དེ་རྗེས་དང་བདག་སྒྲ་ཡིན་ཟེར་ནས་ད་དེ་རེད། སྤྱིར་བཏང་བདག་སྒྲ་ལ་ཡང་གང་ཟག་སྟོན་དགོས་ཀྱི་ཡོད་པ་གཅིག་པ་རེད། དེ་བྱས་ད་ལྟ་ན་ང་ཚོ་ཞུ་དགོས་ཡ་སྐོར་ལ་ཡ། 144་གི་ཡིག་ཕྲེང་གསུམ་པའི་ནང་ལོགས་ལ་ཡ། རེད་བ། དྲུག་པ། དགག་སྒྲ་བཤད་པ་བྱས། དྲུག་པ་ཟེར་དུས་ཙམ་པ། འོ་ཕྲད་རང་དབང་ཅན་ལ་ཡ། ནི་སྒྲ་དང་སྒྲ་དེ་སྒྲ་གང་སྒྲ་བདག་སྒྲ་དགག་སྒྲ། འོ་དྲུག་ཡོད་པའི་ནང་ནས་ད་ལྟ་དགག་སྒྲ་བཤད་ཡག་གི་ས་མཚམས་དེ་བྱས། འོ་དེ་ལ་ཡང་དངོས་དང་མཐའ་བཅས་པ་གཉིས་བྱས། དངོས་དེ་ག་རེ་ཟེར་ན། གང་མིང་བརྗོད་པའི་ཡ་མཐའ་ན། ལིང་ག་ཡི་སྒྲ་མེད་པ། དེ་ལ་ལིང་ག་སྦྱར་ན་དགག་པའི་གནས་སུ་ཤེས་པར་བྱ། འོ་དེ་རེད། དེ་རེད། བྱས་ཙང་། མིང་གང་ཡང་རུང་བའི་ཡ་མཐའ་ན་ཟེར་དུས་ཙམ་པ་ཡང་དེ་གི་མིན་དང་མེད་གཉིས་པོ་དེ་བཅད་འགྲོ་བ་རེད་ད། མིན་དང་མེད་གཉིས་པོ་དེ་སྤྱིར་བཏང་དགག་སྒྲ་རེད། ཡིན་ན་ཡང་སྐབས་འདི་སྟེང་གི་དགག་སྒྲ་མ་རེད། ག་རེ་ཟེར་དུས་སྐབས་འདི་སྟེང་དགག་སྒྲ་ཟེར་དུས་ཙམ་པ་ཡ་མཐའ་ལ་གོ་གི་ཡོད་རེད། ད་མིན་དང་མེད་གཉིས་པོ་དེ་རྟགས་འཇུག་སྐབས་ནས་བཤད་ཀྱི་རེད། རྟགས་འཇུག་སྐབས་བཤད་སྟངས་ག་རེ་ཟེར་དུས་ཙམ་པ་མིང་མཐའ་འདྲེན་ཚུལ་བཤད་དགོས་དུས་ཙམ་པ་མིན་དང་མེད་གཉིས་པོ་དེ་མིང་གི་མཐའ་ལ་ཡོང་གི་ཡོད་པ་ཡིན་ཙང་འོ་རྟགས་འཇུག་ནང་ནས་འདོན་ཡག་གོ་དེ་རེད། གང་མིང་གི་ནི་ཡ་མཐའ་སྟི་ལིང་ག་ཡིན་པས་བདག་མེད། དེ་ལ་སྟི་ལིང་ག་སྦྱར་ན་དགག་པའི་གནས་སུ་ཤེས་པར་བྱ། དགག་ཟེར་དུས་ཙམ་པ་ཡོད་པ་ལ་སྦྱར་ཡིན་ན་མེད་པ། མེད་པ་ལ་སྦྱར་ཡིན་ན་ཡོད་པ། ཡིན་པ་ལ་སྦྱར་ཡིན་ན་འོ་དེ་ནི་མ་ཡིན་པ། མ་ཡིན་པ་ལ་སྦྱར་བ་ཡིན་ན་ཡིན་པ། འོ་དུ་བྱས་བྱས་ད་གང་རྒྱག་ཡུལ་གྱི་ཨ་ནི་ཡུལ་དེ་འོ་བཀག་གི་ཡོད་པ་ཡིན་ཙང་དེ་ལ་ཡང་ཨ་ནི་དགག་སྒྲ་བྱས། རེད་པ། དགག་སྒྲ་ཐོབ་ཡག་ག་རེ་རེད། བཀག་སྒྲ་མ་ཐོབ་ཡག་ག་རེ་རེད་ཟེར་དུས་ཙམ་པ། བཀག་ཟེར་མཁན་དེ་གི་དུས་གསུམ་གྱི་རེད་པ། དག་ཆ་གི་འགྲོ་སྟངས་ལ་ཡང་དགག་བྱ། འགོག་བྱེད། བཀག་ཁོག་ཟེར་ལབ་དགོས་པ་རེད། འོ་བྱས་ཙང་དེ་འདྲས་བྱེད་དུས་ཙམ་པ་ཡུལ་གང་ཡང་རུང་བ་དགག་གི་ཡོད་པའི་ཆ་ནས་དགག་བྱ་གང་ཡང་རུང་བ་ཅིག་དགག་གི་ཡོད་པའི་ཆ་ནས་འོ་དེ་ནས་དགག་སྒྲ་ཟེར་ནས་འོ་མིང་འདོགས་སྟངས་སྐོར་དེ་རེད། གང་ཡང་རུང་བའི་མིང་བརྗོད་པའི་ཡ་མཐའ་དེ་ཐོག་མ། སྟི་ལིང་ག་སྟེ་མོ་རྟགས་ཀྱི་སྒྲ། སྟི་ལིང་ག་ཟེར་ན་མོ་རྟགས་ཟེར་རེད། མོ་མཚོན་ཐུབ་པའི་སྒྲ་དེ་ལ་ཡང་ཨ་ནི་སྟི་ལིང་ག་ཟེར་རེད། སྒྲ་མེད་པ་རྣམས་ལ་སྟི་ལིང་གའི་སྒྲ་སྦྱར་བ་བྱས་ན་འཇུག་ཡུལ་གྱི་དོན་དེ་མ་ཡིན་པའམ་མེད་པ་སྟོན་པའི་ཕྱིར། དགག་པའི་གནས་སུ་ཤེས་པར་བྱའོ་ཞེས་སོ། དེ་ལ་སྟི་ལིང་གའི་སྒྲ་དངོས་ནི་མ་དང་མོ་གཉིས་ཡིན་པ། གོང་སྨོས་ལྟར་ཐོས་ལ་ཡང་དགག་སྒྲ་སྐབས་སུ་བདག་སྒྲ་སྐབས་སུ་བཤད་པའོ། དེ་མ་དང་མོ་གཉིས་ཁོ་ན་ཡིན་པ་གོང་སྨོས་ལྟར་དང་། མོ་ཡིག་དགག་སྒྲ་ལ་མི་འཇུག་པས། འདིར་མ་ཡིག་ཉིད་གཟུང་བར་བྱ་ཞེས་བྱས་ཙང་། སྟི་ལིང་གའི་སྒྲ་ལ་མ་དང་མོ་གཉིས་ཡོད་རེད། མ་དང་མོ་གཉིས་ཀྱི་ནང་ནས་མོ་དེ་བདག་སྒྲ་ལ་འགྲོ་གི་རེད་མ་གཏོགས་དགག་སྒྲ་ལ་འགྲོ་གི་མ་རེད། བྱས་ཙང་དེ་འདྲས་བྱས་པ་ཡིན་ཙང་འདི་དགག་སྒྲ་ལ་འགྲོ་མཁན་ལ་ཡང་མ་གཅིག་པོ་ཞིག་བཟུང་དགོས་རེད། རེད་པ། དེ་དང་མཉམ་དུ་ལ་ཡང་ཞོར་གྱིས་ཐོབ་པའི་ཨ་ནི་མིའི་མཉམ་དུ་བྱས་ན་འགྲིག་གི་རེད། འོ་དེ། ནུས་པ་འདིར་མ་ཡིག་ཉིད་གཟུང་བར་བྱ་ཞིང་དེ་དང་འབྲེལ་བའི་མི་ཡིག་ཀྱང་ཞར་གྱིས་ཐོབ་པས། མ་གི་གུ་མི་དེ་དགག་སྒྲ་འགྱུར་བ་དེ་ཞོར་འཕྲོས་ཀྱི་ཡོང་བཞག་པ་རེད་མ་གཏོགས་དངོས་སུ་བསྟན་གྱི་ཡོད་མ་རེད། ཞོར་འཕྲོས་ཡོང་བཞག་པ་རེད་ཅེས་པ་དང་། ཞར་གྱིས་ཐོབ་པ་དེ་དགག་སྒྲ་སྦྱོར་ཚེ། དགག་བྱའི་དོན། དགག་བྱའི་མིང་ཐོག་ཁོ་ནར་ངེས་པ། དགག་བྱའི་མིང་གི་གནས་ཐོག་མ་དེ་ལ་ཡང་འབྲི་དགོས་ཀྱི་ཡོད་རེད། ངེས་པ་རེད། འོ་བྱས་ཙང་འདི་འདྲས་བྱས་པ་ཡིན་ཙང་དཔེར་ན་བྱས་ད་མ། དགག་སྒྲ་ལ་འཇུག་པའི་དཔེར་བརྗོད། མ་ཡིན། མ་ལུས་བྱས། མ་གི་གུ་མི་དགག་སྒྲ་ལ་འཇུག་པའི་དཔེར་བརྗོད། མི་ཤེས་བྱས། ད་འདི་ནས་མི་མཐོང་ཟེར་མེད་འགྲོ། མི་མཐོང་ཡིན་གྱི། མ་ངལ་མ་བརྗེད་ད་བྱས་མི་འདུག་འོ་མ་ལ་མིང་འདི་ཡོད་ཟེར་བ། མ་མཐོང་མ་ངལ་མ་བརྗེད་མ་སྟོན། ཨ་ནི་མི་རིགས་མི་འགྱུར་མི་རྟག་མི་འགལ་མི་བྱ་ལ་སོགས་པ་ལྟ་བུའོ་བྱས། རེད་པ། ད་ཡིན་པ་ལ་སྦྱར་བྱ་དུས་མ་ཡིན་པ་བྱས། ལུས་པ་ལ་སྦྱར་བྱ་དུས་མ་ལུས་པ་བྱས། ཤེས་པ་ལ་མ་གི་གུ་མི་སྦྱར་དུས་མི་ཤེས་བྱས། མཐོང་བ་ལ་སྦྱར་དུས་ཙམ་པ་མ་མཐོང་བྱས། ཨ་ནི་ངལ་ཟེར་དུས་དཀའ་ངལ་རེད། རེད་བ། ངལ་བ་སྦྱར་དུས་ཙམ་པ་མ་ངལ་བ་བྱས། བྱས་པ་ཟེར་དུས་བྱ་བ་བྱས་པ་ད་ལྟ་བ་རེད་བ། བྱ་བ་ད་ལྟ་བ་བྱས་པ་དེ་ལ་སྦྱར་བཞག་དུས་ཙམ་པ་མ་བྱས་པ་བྱས། སྟོན་པ་ཟེར་དུས་མིག་ལ་སྟོན་པ་ཟེར་ཡང་དེ་རེད། བྱས་ཙང་དེ་ལ་སྦྱར་དུས་ཙམ་པ་ཨ་ནི་མ་སྟོན་པ་བྱས། མི་རིགས་ཟེར་དུས་ཙམ་པ་དེ་འདྲས་བྱེད་རིགས་ཀྱི་རེད་མ་རེད་ཟེར། འོ་དེ་རེད། མི་རིགས། མ་གཏོགས་ཅིག་ཡང་དེ་དེ་རེད་ད་ང་ཚོ། མི་རིགས་ཟེར་དུས་མིའི་རིགས་ག་ཚོད་ཡོད་རེད་ཟེར་ཡ་ཅིག་རེད་བ། འོ་དེ་ལ་དགོངས་པ་བཞེས་ན་འགྲིག་གི་མ་གཏོགས་ཡིན་གཅིག་མིན་གཉིས་མ་གཅིག་པུ་མེད་དེ་དགག་སྒྲ་རེད་མ་ཅིག་ལ་བསམ་བཏང་བར་མ་གཏོགས་དེ་མིང་གི་ཆ་ཤས་ཡིན་པ་ཅིག་ལ་དགོངས་པ་བཞེས་ན་འགྲིག་གི། མི་རིགས་ཟེར་མཁན་དེ་མིང་གི་ཆ་ཤས་ཆགས་པ་རེད་བ། འོ་དེ་འདྲས་དེ་ནོར་འཁྲུལ་མ་ཟ་ས་གནང་། ཁ་སང་ང་ཚོ་དེ་སྒྲའི་ཁ་ཐུག་ཏུ་ཅིག་ཕྱིན་སོང་། དེ་སྒྲ་དུས་འདས་པ་དང་མ་འོངས་པ་གཉིས་ལ་མ་གཏོགས་ད་ལྟ་བ་ལ་འཇུག་གི་མ་རེད་ལབ་དུས། འོ་ན་དེ་རིང་ཟེར་མཁན་དེ་ག་རེད་ཟེར་ལབ་དུས་ཙམ་པ་དེ་མིང་གི་ཆ་ཤས་རེད་མ་གཏོགས་ཚིག་ཕྲད་མ་རེད་ཟེར་ནས་ཁ་སང་ཞུས་པ། འོ་ད་འདི་འཕྲོས་ཏེ་འགྲོ་སྟངས་གཅིག་པ་རེད། འདི་གལ་ཆེན་པོ་རེད། ད་དེ་ནས་འགྱུར་བ་ལ་སྦྱར་འོང་དུས་མི་འགྱུར་བ། རྟག་པ་ལ་སྦྱར་འོང་དུས་མི་རྟག་པ། འགལ་བ་ལ་སྦྱར་དུས་མི་འགལ་བ། བྱ་བ་ལ་སྦྱར་དུས་མ་བྱ་བ། མི་བྱ་བ། འོ་དོ་དུ་ཟེར་རེད། དེ་བྱས། ད་དེ་ནས་དཔེར་ན་འདི་འདྲ་འདུག་དཔེ་བརྗོད་ཀྱི་ཁ་སྣོན་ཞུས་པ་ལ་ཆ་བཞག་པ་ཡིན་ན། འདི་འདྲ་ཞུ་གི། ངན་སྤྱོད་མ་བྱེད་བྱས། འཁྱམ་མ་འགྲོ་བྱས། སེམས་མ་ཡེངས་བྱས། གཉིད་མ་ཉལ་བྱས། འཐོམ་མ་སྡོད་བྱས། རེད་བ། ཡང་དེ་ལས་འདུམ་བདེ་བ་ཅིག་ལབ་ཡིན་ན། མ་ལྟ། མ་ཉན། མ་བཤད། མ་འགྲོ། མ་བཟུང་ཟེར་མཁན་དེ་ཅི་རེད་ཤག་ད་མ་གི་གུ་མི་གི་དཔེ་བརྗོད་ལ་ཡང་རེད་བ། དབྱིན་སྐད་མི་ཤེས། བོད་སྐད་མི་གོ། རྒྱུ་ནོར་མི་འདུག་བདེ་སྐྱིད་མི་འབྱུང་། སྐད་ཆ་མི་ཤེས། ད་དེ་ལས་འདུམ་བདེ་བ་ཅིག་ལབ་ཡིན་ན། མི་འདོད། མི་དགའ། མི་འགྲོ། མི་དྲན་བྱས། རེད་བ། ད་སྐབས་འདི་སྟེང་གི་དགག་སྒྲ་དེ་མ་རེད་དེ། ཡིན་ན་ཡང་སྤྱིར་བཏང་དགག་སྒྲ་ལ་འགྲོ་བའི་དཔེ་བརྗོད་དེ་མཉམ་དུ་ཞུས་བཞག་པ་ཡིན་ན་ཡག་པོ་ཡོང་གི་རེད། བྱས་ཙང་མིང་གི་མཐའ་ལ་ཡང་འཇུག་མཁན་གྱི་དགག་སྒྲ་ལ་ཡང་། བླུན་པོ་མིན། བློན་པོ་མིན། དེ་སྒྲ་དག་པོ་ཅིག་གསུང་དགོས་རེད་མ་གཏོགས་ཁོ་གཉིས་དབྱེ་བ་ཕྱེ་མ་ཐུབ་ཡག་གི་ཉེན་ཁ་ཡོད་ན། དང་པོ་དེ་བླུན་པོ་ཟེར་དུས་ཙམ་པ་རིག་པ་མེད་མཁན་རེད་བ། བླུན་པོ་མིན། ཞབས་ཀྱུ་བྱས། གཉིས་པ་དེ་བློན་པོ་མིན་བྱས། ན་རོ་བྲིས་རེད་བ། རྒྱལ་པོའི་བློན་པོ་མིན་ཟེར་བ་རེད་བ། ཨ་ནི་རྫུན་མ་མིན། རྨོངས་པ་མིན། རྟུལ་པོ་མིན་བྱས། ད་དེ་ནས་མཁས་པ་མིན། ཕྱུག་པོ་མིན། ལྐུགས་པ་མིན། རེད་བ། མ་བིན་མིན། རྐུ་མ་མིན་ཟེར་ན། འོ་འདུག་ཟེར། ད་མ་འདི་པོ་མེད་དང་མེད་ལ་ཡང་། གྲ་སྒྲིག་མེད། དགའ་ཚོར་མེད། རྒྱུ་ནོར་མེད། ཨ་ནི་སྐྱོན་ཆ་མེད། ནོར་འཁྲུལ་མེད་ཟེར། ཡང་དེ་ལས་འདུམ་བདེ་བ་བཤད་པ་ཡིན་ན། བལྟས་མེད། ཉན་མེད། བཤད་མེད། ཕྱིན་མེད། བསྡད་མེད་ཟེར། འོ་ད་འདུག་ཟེར་མི་འདྲ། དེ་བྱས། ད་ཡང་མ་ནི་བ་གི་གསལ་བྱེད་ལོ་ཟེར་བརྗོད་པ་ལེགས་བཤད་ལྗོན་དབང་ནང་། འོ་དེ་ལ་ཆ་བཞག་པ་ཡིན་ན། དེ་གི་དཔེ་བརྗོད་ལ་ཡང་། ར་མ་ལུག་བྱ་མ་རྟ། བྱ་མ་བྱིའུ། ཡ་མ་ཆ། ཏ་མ་ཏིའུ། ག་མ་ས། གང་མ་ཆར། ཤི་མ་གསོན། འཕུར་མ་ལྡིང་། ལྷ་མ་ཡིན། མི་མ་ཡིན། འོ་དེ་རྒྱ་རེད། དེ་རྒྱ་ལ་ཡང་འདི་ཤེས་ལ་འཇོག་ཞུགས་མེད་དོ། ར་མ་ལུག་ཟེར་དུས་ཙམ་པ། འདི་ཟེར་བ་དང་། དཔེར་ན་འཛིན་ཤེས་དེ་འདྲ་ཡོད། ཡིན་རྒྱུ་ཤིང་ཡིན་པ་གང་ཤིང་ལ་ཡང་དེ་ལ་ཡང་ར་དང་ཟངས་ཤན་རྒྱ་ཤན་འཇོག་དེ་འདྲ་ཟེར། ཡང་མཆོད་ཆས་ཀྱི་གྲས་ལ་ཡང་མ་ཟངས་བྱས། ཨ་ནི་དེ་ལ་ཡང་ཤན་དེ་ར་རྒྱབ་ཤན་འཇོག་དེ་འདྲ་ཡོད། འོ་དེ་ཚོ་ལ་ཡང་དེ་ནས་ར་མ་ལུག་ཟེར། ད་དེ་ནས་དེང་སང་འདི་ག་པར་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་དུས་ཙམ་པ་རེད་པ། ང་ཚོ་བོད་པའི་རིག་གཞུང་ཉམས་འགྲོ་གི་འདུག་སྐད་ཡིག་ཉམས་འགྲོ་གི་འདུག་སྐད་ཡིག་ནང་ལོགས་ལ་ཡང་སྐད་ཡིག་གཞན་དག་སྤྲད་བྱས་ཨ་ནི་སྐད་ཆ་བཤད་ཀྱི་འདུག་འོ་བྱས་ཙང་དེ་ལབ་དུས་ཙམ་པ་ད་དེ་བེད་སྤྱོད་བྱེད་དགོས་རེད། བྱས་ཙང་སྐད་ར་མ་ལུག་བྱས། སྐད་ར་མ་ལུག་བྱས། ད་དེ་ནས་ཡ་མ་ཟུང་། ཡ་མ་ཆ་ཡ་ཟེར་ཏེ་ཡ་མ་ཟུང་ཟེར། ཆས་ཡ་མ་ཟུང་ཟེར། ཆས་ཡ་མ་ཟུང་ཟེར་དུས་ག་རེ་ཟེར་བ་ཟེར་དུས་ཙམ་པ་གྲྭ་ཆས་ཅིག་གོན་གྱི་ཡོད་པའི་བཟོ་འདྲ། རེད་བ། ཡང་དེ་མཉམ་དུ་དེ་བ་རྒྱལ་གན་ཇི་དཀར་པོ་རུ་དེ་འདྲ་དང་། ཧང་གོ་ནག་པོ་རུ་དེ་འདྲ་དང་། ཞྭ་མོ་རུ་གོན་ཡང་འོ་ད་དེ་བྱས་ཏེ་ཆས་ཡ་མ་ཟུང་བྱས། ག་རེ་ཟེར་དུས་ཙམ་པ་གྲྭ་ཆས་དང་ཆ་འགྲིག་པོ་མི་འདུག་དེ་བྱས་ཏེ་ཏོག་ཙམ་འདུལ་བ་དང་འགལ་དགོས་པ་དང་། ད་ངས་དངོས་གནས་བྱས་ན་ངའི་ཞུ་མོ་རུང་བ་རེད། ཡིན་ནའང་ཁྱེད་རང་ཚོ་ལ་ཡང་སློབ་གསོ་ཕུལ་བ་ལས་སྐྱོན་མེད་འགྲོ། བྱས་ཙང་དེ་འདྲ་བྱེད་དུས་ཙམ་པ་ དཔེ་གཟབ་གཟབ་བྱས་སོ་སོ་སོ་ལ་མ་གཟུགས་པོ་ལ་ཡ་ཞིབ་འཇུག་བྱེད་དགོས་རེད་མ་གཏོགས་པའི་དྲན་ཚད་གང་ག་ལ་མཆོད་བསྡད་པ་ཡིན་ན་ཡང་དེ་གི་ཕྱག་དཔེ་དང་འགལ་བ་ཡིན་ན་ཨ་ནི་དཔེ་སྡིག་པ་ཆེ་ཙམ་ཡོད་རེད་པ། འོ་བྱས་ཙང་ཆེ་ཡ་མ་སོང་མཆོད་རྒྱུ་མེད་རེད། ང་ཀློག་རོགས་གནང་། མིང་ཐོ་ཀློག་རོགས་གནང་། མིང་ཐོ་ཀློག་རོགས། ཨ་ཟེར་མཁན་དེ་བང་ཆེན་ལ་ཟེར་རེད། བང་ཆེན་ལན་སྐྱེལ་མཁན་དང་ཡི་གེ་སྐྱེལ་མཁན་ལ་ཡང་བྱ་མ་རྟ་ཟེར་རེད། བྱ་མ་བྱིའུ་ཟེར་ན་ཙི་ཙི་སྒམ་པོ། ཨོ་ཚེ་ནང་གོང་ལ་ཕུད་བསྡད་མཁན་གཤོག་པ་ཡོད་མཁན་ཞིག་འདུག་ཨ། འོ་དེ་རེད། པགས་པ་གཤོག་པ་ཡོད་མཁན་པགས་བྱི་ཡང་ཟེར་རེད་ད་དེ་ལ་ཡང་། ད་འདི་དཔེ་བརྗོད་རྒྱག་དགོས་དུས་བྱ་མ་བྱིའུ་ཟེར་སླེབས་རེད་བ། དེ་བྱས། རྟ་མ་རྟེའུ་ཟེར་ལབ་ན་གཞོགས་གཅིག་རྟ་རེ་བྱས་གཞོགས་གཅིག་རྟེའུ་ཡོད་བསྡད་མཁན་དེ་ལ་ཟེར་རེད། ག་མ་ས་ཟེར་དུས་ཙམ་པ་ཡི་གེ་ལ་ག་ས་ལ་ལབ་དུས་ཙམ་པ་ཨ་ནི་ལ་ང་ད་ང་གཞུག་གུ་སོ་འདྲ་ཅིག་བྲིས་འདུག་ཨ། འོ་དེ་ལ་ག་མ་ས་ཟེར་རེད། ཤི་མ་གསོན་ཟེར་ད་དེ་མཁྱེན་པ་བྱས། འཕུར་མ་ལྡིང་ཟེར་དུས་ཙམ་པ་ད་དེ་ཕོ་གསར་འགྲོ་སྟངས་ཤེས་ཡོད་རེད་བ། ལྷ་མ་ཡིན། ཨ་ནི་མི་མ་ཡིན་ད་དེ་མཁྱེན་པ་བྱས། ད་དེ་ནས་ཨོ་མ་གི་གུ་མི་དེ་ཡང་ཕལ་ཆེར་མིང་གི་སྤྱིར་འཇུག་གི་རེད་ཟེར་ལབ་ན་འགྲིག་མེད་འགྲོ། ད་དཔེ་བརྗོད་འདི་འདྲ་རེད་དེ་ནས་འདུག་ཐེ་མི་ཚོམ། ཆོག་མི་ཤེས། ཧ་མི་ལས། མགོ་མི་ཚོས། རྒྱུས་མི་ལོན་ཞེས་པ་རེད། ཁྱེད་སྐྱིད་དུ་བ་དེ་ལ་ཡ་སླེབས་བསྡད་མཁན་འདྲ་བ་ཞིག་འདུག་ཡང་གཅིག་བྱེད་དེར་མར་འཇགས་བསྡད་མཁན་ཞིག་འདུག་ད་དེ་ལ་ཡ་དོགས་གཅོད་བྱེད་ཡ་རེད་ཤག་དེ་བྱས། ད་དེ་ནས་མགོ་ལ་མ་བྱས་རྗེས་ལ་ཡ་མིན་འགྲོ་བསྡད་མཁན་ཡང་དེ་འདྲའི་དཔེ་བརྗོད་འདུག་མ་དགའ་བ་མིན། མ་ཤེས་པ་མིན། མ་བརྗེད་པ་མིན། མ་སྦྱངས་པ་མིན། མ་གུས་པ་མིན། ཨོ་དེ་འདྲའི་དཔེ་བརྗོད་འདུག་ད་ཡང་དཀྱིལ་ལ་ཡང་མ་གཉིས་གཉིས་གཉིས་འགྲོ་བསྡད་དཔེ་བརྗོད་དེ་འདྲ་ཡོང་གི། ད་དེ་ཕལ་ཆེར་བསྡུས་གྲྭའི་རྟགས་གསལ་དང་འདྲ་བར་བྱེད། མི་མ་ཡིན་པ་མ་ཡིན། ཆོས་མ་ཐོས་པ་མ་ཡིན། ཡི་གེ་མ་སྦྱངས་པ་མ་ཡིན། སྡུག་པོ་མ་མྱོང་པ་མ་ཡིན། གྲོས་བསྡུར་མ་བྱས་པ་མ་ཡིན་ཟེར། རེད་བ། ཨོ་དེ་འདྲའི་རེ་བ་ཞིག་འདུག་ད། བྱས་ཙང་ད་འདི་གས་ཕལ་ཆེར་དགག་སྒྲའི་དཔེ་བརྗོད་ད་དེ་འདྲའི་རེ་བ་ཞིག་རེད། དེ་བྱས་ནས་ཀྱི་ད་145ཡིག་ཕྲེང་གསུམ་པའི་ནང་ལོགས་ལ་ཡང་དོགས་གཅོད་མཐའ་དཔྱད་པ་ཟེར་མཁན་དེ་རེད། མཐའ་དཔྱད་པ། སྐབས་འདིར་འགྲེལ་བྱེད་ཕལ་ཆེར་གྱིས་འདི་ལྟའི་མ་བརྟགས་ཀྱི་དགག་སྒྲའི་མིང་མཐའ་ཡང་འཇུག་པར་འདོད་ཅིང་དཔེ་བརྗོད་དུ། གཟུགས་མེད་སྒྲ་མེད་ཡོད་མིན་མེད་མིན་སྒྲ་མ་ཡིན་སོགས་བཀོད་པ་དང་། ལ་ལས་བུམ་པས་སྟོང་པ་བུམ་པས་དག་པ་ལྟ་བུ། འདིའི་དཔེ་བརྗོད་དུ་བྱས་སྣང་བ་བློ་གྲོས་རྩིང་པོར་གྱུར་པའི་སྐྱོན་དུ་ངེས་ཏེ། བྱས་ཙང་དཔེ་བརྗོད་འདི་འདྲས་བརྒྱབ་བཞག་བྱས་ཙང་འདི་རྗེས་འདི་བསམ་བློ་ཞིབ་ཚགས་མ་བཏང་བ་རེད། བསམ་བློ་ཞིབ་ཚགས་མ་བཏང་བ་མ་བཏང་སྟངས་དེ་ག་འདྲས་ལབ་དུས་ཙམ་པ། གཟུགས་མེད་ལབ་དུས་ཙམ་པ། ཨ་ནི་དགག་སྒྲ་དེ་གཟུགས་ཀྱི་མཐའ་ལ་ཡོང་བ་རེད་བ། སྒྲ་མེད་ལབ་དུས་སྒྲ་གི་མཐའ་ལ། ཡོད་མིན་ཟེར་དུས་ཡོད་པའི་རྗེས་ལ། མེད་མིན་ཟེར་དུས་མེད་པའི་རྗེས་ལ། སྒྲ་མ་ཡིན་ཟེར་དུས་སྒྲ་གི་རྗེས་ལ་སླེབས་པ་རེད་བ། དགག་བྱའི་རྗེས་ལ། བྱས་ཙང་རྩ་ཚིག་ནང་ལ་ག་རེ་ཡོད་རེད། གང་མིང་བརྗོད་པའི་ཡ་མཐའ་ན་སྟྲི་ལིངྒ་ཡི་སྒྲ་མེད་པ་བྱས་པ་རེད་མ་གཏོགས་དགག་སྒྲ་ཡིན་ཚད་གང་ག་ལ་འདས་ཏེ་གསུང་གི་ཡིན་གསུང་ཡོད་མ་རེད་བ། འོ་བྱས་ཙང་འདི་འདྲས་བྱེད་དུས་ཙམ་པ། སྐབས་འདིར་བསྟན་གྱི་དགག་སྒྲ་དང་དགག་སྒྲ་གཉིས་ཀྱི་དབྱེ་བ་མ་ཕྱེ་བའི་རྟགས་བསྟན་པ་རེད། འོ་དེ་བྱས། ད་བུམ་པས་སྟོང་པ་བུམ་པས་དག་པ་ཟེར་མཁན་འདི་རྗེས་འདི་བྱས་པ་དང་ལྟ་བུ་འདི་ཡི་དཔེ་བརྗོད་འདི་བྱས་ན་བློ་རིག་མེད་དང་མིན་དང་། གང་ཟག་མེད་དང་མིན་དག་ནི་མ་ཡིག་དང་འབྲེལ་བའི་དགག་སྒྲ་སྦྱོར་བ་དོན་དང་ལྡན་པའི་ཕྲད་ཀྱང་ཡིན་པས་རྟགས་འཇུག་གི་སྐབས་སུ་འཆད་པ་འཆད་འགྱུར་ལྟར། བྱས་ཙང་མིན་དང་མེད་ཟེར་མཁན་འདི་དངོས་གནས་དྲང་གནས་དགག་སྒྲ་རེད། དོན་དང་ལྡན་པའི་དགག་སྒྲ་རེད། བྱས་ཙང་འདི་འདྲས་བྱེད་དུས་ཙམ་པ་འདི་རྗེས་རྟགས་འཇུག་གི་ཤེས་ཀྱི་རེད། རེད་བ། སྟྲི་ལིངྒའི་སྒྲའི་ཆ་ཤས་སུ་གཏོགས་མོད་ཀྱི། འདི་དག་མིང་གི་ཐོག་མ་མི་འཇུག་པས། སྟྲི་ལིངྒའི་སྒྲའི་ཆ་ཤས་རེད་མ་གཏོགས་སྟྲི་ལིངྒའི་སྒྲ་དངོས་མ་རེད། སྟྲི་ལིངྒའི་སྒྲ་དངོས་ཡིན་པ་ཡིན་ན་མིང་གི་ཐོག་མ་ལ་རྒྱག་དགོས་པ་རེད། འདི་རྗེས་མིང་གི་མཐའ་མ་མ་གཏོགས་ཀྱི་ཐོག་མ་འཇུག་གི་མ་རེད། འོ་དེ། འདི་དག་མིང་གི་ཐོག་མ་མི་འཇུག་པའི་སྐབས་འདིའི་བསྟན་བྱ་མ་ཡིན་ལ། བྱས་ཙང་ད་འདི་ཞིབ་ཚགས་ཤིག་གནང་དགོས་བྱུང་སོང་བ། སྐབས་འདི་བསྟན་གྱི་དགག་སྒྲ་དང་དེ་མ་ཡིན་པའི་དགག་སྒྲ་ཟེར་ནས་དགག་སྒྲ་ལ་གཉིས་བཞག་དགོས་བྱུང་སོང་བ། འོ་དེ། ད་མ་ཡིན་ཞེས་པ་དགག་བྱ་ཡིན་ཞེས་པའི་མིང་དེའི་སྔོན་དུ་འགོག་བྱེད་མ་བརྟགས་སྦྱར་བ་ཡིན་པས་ཁོ་རང་གི་གཞན་དོན་གྱི་དཔེ་མི་རུང་བའི་ཕྱིར་ཞེས་ཁ་ཅིག་འདོད་པ་ནང་བཞིན་དཔེ་གྱི་མ་རུང་བ་མ་རེད་ཅེས། ད་དེ་ནས་སྟོང་པ་དང་དག་པ་དེ་གྱད་དེ་དགག་སྒྲ་ཡིན་རྒྱུ་ཕར་བཞག་དེ་ཕྲད་མ་བརྟགས་ཙམ་ཡང་མ་རེད་ཅེས་པ། སྟོང་པ་དང་དག་པ་སོགས་ཀྱང་ཕྲད་མ་བརྟགས་གཉིས་ཀ་མ་ཡིན་པའི་ཕྱིར། དགག་པའི་དོན་ཅན་གྱི་སྒྲ་ཡོད་ཚད་གཏི་ཐུག་གི་རིགས་འགྲེ་གིས་འདིར་བསྡུ་བར་རློམ་པ་གཞུང་དོན་ལ་ཤིན་ཏུ་མ་ཞུགས་པར་འདུག་པའི་ཕྱིར་རོ། དགག་པའི་དོན་ཅན་གྱི་སྒྲ་ཡིན་ན་དགག་སྒྲ་ཡིན་པས་མ་ཁྱབ་བྱས་ཙང་ལ། བུམ་པས་སྟོང་པ་བུམ་པས་དག་པ་ཟེར་མཁན་དེ་དགག་པའི་དོན་ཅན་གྱི་སྒྲ་ཡིན། དགག་སྒྲ་མ་ཡིན། འོ་དེ་གསུངས་པ་ལ། འདིའི་སྐབས་ཕྲད་ཁོ་ན་མ་ཡིན་པར་མིང་གི་འཇུག་པ་གཞན་བསྟན་པ་ཅི་ཉེས་ཞེ་ན། ད་ཁ་ཅིག་ཡང་ཚུར་དོགས་གཅོད་བྱས་པའི་སྐད་ཆ་རེད། ག་རེ་སྐབས་འདི་ལ་ཡང་ཕྲད་མ་གཏོགས་ཅིག་ཕྲད་མ་ཡིན་གྱི་ཅང་ནི་ཡིན་ཆོག་ཡོང་ཆོག་མི་འདུག་དེ་ག་རེ་བྱས་པ་རེད། མིང་གཅིག་ཡོང་ཆོག་མི་འདུག་དེ་ག་རེ་སྐྱོན་ཡོད་རེད་བྱས་པ། སྤྱིར་མིང་གི་འཇུག་པ་སྟོན་པ་ནི་མངོན་བརྗོད་ཀྱི་བསྟན་བཅོས་སོགས་སུ་གཙོ་བོ་ཡིན་ཞིང་། མིང་ཟེར་གྱི་དེ་ག་ནས་བཤད་ཀྱི་རེད་ཟེར་དུས་ཙམ་པ། རིག་གནས་བཅུ་ཕྲག་རིག་པའི་གནས་ཀྱི་ནང་ལ་ཡ། འོ་ཨ་ནི། མངོན་བརྗོད་ཀྱི་སྐབས་ནས་ཐོན་གྱི་རེད། རེད་བ། མངོན་བརྗོད་སྐབས་ལ་གཙོ་བོ་ཐོན་གྱི་རེད་མ་གཏོགས་འདི་ཨ་ནི་ཕྲད་དང་རྣམ་དབྱེ་འཇུག་པ་བཤད་པའི་སྐབས་རེད། བྱས་ཙང་འདི་འདྲས་བྱས་པ་ཡིན་ཙང་འོ། མིང་འདི་དེ་བསྟན་ན་འགྲིག་གི་མ་རེད། བརྡ་དག་གི་བསྟན་བཅོས་རྣམས་སུ་ནི་མིང་ཚིག་དེ་དག་གི་ཡི་གེ་སྦྱོར་ཚུལ་ཕྲད་དང་རྣམ་དབྱེ་ལ་སོགས་པ་གཙོ་བོ་འབྱུང་བ་ཤེས་དགོས་ལ། ཁྱད་པར་གཞུང་འདི་ནི་ཕྲད་དང་རྣམ་དབྱེ་བྱས་ཙང་ལྷག་པར་དུ་སྐབས་འདི་ལ་ཡང་ད་ཕྲད་དང་རྣམ་དབྱེ་ཞེ་དྲག་བཤད་བསྡད་པའི་སྐབས་རེད། ཕྲད་དང་རྣམ་དབྱེ་ཁོ་ན་བསྟན་པ་མངོན་སུམ་གྱིས་གྲུབ་བཞིན་དུ་དེའི་སྐབས་དོན་དང་མི་མཐུན་པའི་མིང་དོན་ལྷག་པོ་ཁ་ཤས་བསྣན་ནས་དགོས་མེད་ཀྱི་བཤད་ཡམས། བཤད་ཡམས་ཟེར་ནས་བཤད་པ་པ་བྱམས་ཕྱིན་པ་གྲམ་ཕྱིན་པ། བཤད་ཡམས་བྱས་པ་ནི་རིག་པ་སྨྲ་བའི་མཁས་པ་རྣམས་ཀྱི་མདུན་སར་མཛེས་པ་མ་ཡིན་ནོ། བྱས་ཙང་འདི་གང་དྲན་དྲན་ཡར་བཤད་བསྡད་པ་ཡིན་ན་རིག་སྙན་པོ་ཡོད་མ་རེད། ཁོ་རང་དང་འབྲེལ་བ་ཡོད་མཁན་ཅིག་བཤད་དགོས་ཀྱི་ཡོད་རེད། གཞན་ཡང་སྨྲ་སྒོ་རྩ་འགྲེལ་དུ་འདིར་མ་བསྟན་པའི་ཕྲད་སོགས་མང་དུ་བཤད་ཅིང་ཕལ་ཆེར་ལེགས་བཤད་དུའང་ཡོད་པ། ལེགས་བཤད་དུའང་ཡོད་ལ་སྐྱོན་དུ་མངོན་པ་དུ་མ་མཐོང་མོད། འདི་ནི་ཡི་གེ་མང་བས་འཇིགས་པས་སྤྲོ་བར་མི་བྱ་ཞིང་བློ་ལྡན་རྣམས་ཀྱིས་ཤེས་པར་འདོད་ན་དེ་ཉིད་དུ་རྟོགས་ཤིང་། ད་དེ་ནས་ཤེས་དགོས་རེད་གསུང་དགོས་པ་རེད། ད་འདི་བྱས་ནས་ཀྱི། འདི་ཡན་ཆད་ལ་ཡང་། ཐུ་མི་གསུང་སུམ་ཅུ་པའི་ཕྲད་དངོས་བསྟན་འདི་གྱ་གང་ག་ལ་རྫོགས་པ་རེད། རེད་བ། རྫོགས་པ་རེད། ད་ནང་ཤ་རྒྱུད་དུ་ང་ཚོའི་བེད་སྤྱོད་ཡོད་བསྡད་མཁན་གྱི་ལེགས་བཤད་ལྗོན་དབང་ནང་ལ་གསུངས་པའི་ཕྲད་ཞེང་སོགས་15། འོ་འདི་ག་དུས་ད་ཅིག་ཞུས་བཞག་པ་ཡིན་ན་ཡང་ཐུགས་ཕན་གསོས་ཀྱི་རེད་བསམ་གི། ལེགས་བཤད་ལྗོན་དབང་ནང་ལ་འདུག་ཞུས་པ། མ་མེ་མི་མེ་ག་ད་དེ་མ་མེ་ཐོ་མ་མེ་མེ་ཉེ་མ་ནི་པ་ཅི་ས་ཅི་ལ་འོ། མ་ནི་པ་ཅི་ས་ཅི་ལ་འོ་ད་ད་ངས་ཞུ་བསྡད་ཡ་དེ་རེད། འོ་དེ་བྱས་ད་དེའི་རྗེས་ལ་ཡ་ཚིག་ཕྲད་ཞིང་སོགས་ང་ན་མ་འ་ད་ར་ལ་མཐའ་མེད་མཐའ། ཞིང་ཞེས་ཞེའོ་ཞེ་ན་ཞིག་ག་ད་བ་དང་ད་དྲག་མཐར་ཅི་ཅི་ཅིའོ་ཅེ་ན་ཅིག་ས་མཐར་དམིགས་བསལ་ཞེ་མ་གཏོགས་ཤི་ཤི་ཤིའོ་ཤེ་ན་ཐོབ། འོན་ཀྱང་ཁ་ཅིག་ལན་གཅིག་སོགས་མིང་གི་ཆ་དང་མ་ནོར་གཅེས། འོ་དེ་རེད། བྱས་ཙང་འདི་འདྲས་བྱེད་དུས་ཙམ་པ། འོ་བྱས་ཙང་འདི་འདྲས་རེད། དེ་བྱེད་དུས་ཙམ་པ་ལེགས་བཤད་ལྗོན་དབང་ག་རེ་གསུང་གི་ཡོད་རེད་ཟེར་དུས་ཙམ་པ། མིང་མཐའ་སྦྱོར་སྟངས་བཀའ་མོལ་གནང་དགོས་རེད། ཚིག་ཕྲད་ཞིང་སོགས་བྱས། ཞིང་སོགས་ཟེར་དུས་ཙམ་པ་དེ་ནང་ལོགས་ལ་ཡ་ཞིང་འདི་དངོས་སུ་སྨོས། གཞན་དག་བཞི་པོ་དེ་སོགས་ཁུངས་ནང་བསྡུས་བཞག་རེད། ཞིང་ཞེས་ཞེའོ་ཞེ་ན་ཞིག་ཟེར་མཁན་དེ་རེད། རྗེས་འཇུག་ང་ན་མ་འ་ར་ལ་མཐའ་མེད་ཀྱི་རྗེས་ལ། ཞིང་ཞེས་ཞེའོ་ཞེ་ན་ཞིག་བྲིས། ད་ནང་བཞིན་གྱི་རྗེས་འཇུག་འོ་དེ་ནས་ག་བྱས་ད་བྱས་བ་བྱས་ད་དྲག་བྱས་འོ་དེ་རྗེས་མཐའ་ལས་ག་ད་བ་དང་ད་དྲག་མཐར་ཅི་ཅི་ཅིའོ་ཅེ་ན་ཅིག་བྱས། ད་དེ་ནས་ས་མཐར་དམིགས་བསལ་ཞེ་མ་གཏོགས་ཤི་ཤི་ཤིའོ་ཤེ་ན་ཐོབ་བྱས་པ་རེད། ཤེ་ན་ཐོབ་བྱས་པ། བྱས་ཙང་འདི་བྱེད་དུས་ཙམ་པ། འདི་གའི་ཕ་ཨ་ལི་ཁོ་རང་ནང་གསེས་ཕར་དབྱེ་བ་རེ་ཅིག་ཕྱེ་བ་ཡིན་ན་ཁོ་ནི་ཁོ་ཚོ་ལས་འགན་རེ་གོ་ད་འདི་རེད། ཞ་གི་གུ་ཞི་ང་ཞིང་། ཅ་གི་གུ་ཅི་ང་ཅིང་ཟེར་མཁན་གོ། ཤ་གི་གུ་ཤི་ང་ཤིང་གསུམ་པོ་དེ་མིང་མཐའ་སྦྱོར་སྟངས་ཀྱི་དབང་གིས་མ་གཏོགས་ཅིག་གི་ཕྲད་ཀྱི་ངོ་བོ་ར་བ་གོ་གཅིག་པ་གཅིག་རྐྱང་རེད། བྱས་ཙང་འདི་བྱེད་དུས་ཙམ་པ་ལྷག་བཅས་འགྲོ་རེད། ལྷག་བཅས་ཁ་སང་ངས་ཐོས་ལ་ཞུས་ཚར། རེད་པ། ལྷག་བཅས་ཚིག་ཕྲད་བརྒྱད་ཡོད་རེད། འོ་དེ་ནང་ལ་ཁོ་ཚོ་གསུམ་དྲངས་པས། ད་དེ་ནས་ཞ་འགྲེང་བུ་ཞེ་ས་ཞེས། ཅ་འགྲེང་བུ་ཅེ་ས་ཅེས། ཞ་འགྲེང་བུ་ཞེ་ས་ཞེས། དངོས་གནས་བྱས་ན་དེ་ཐོབ་ཡག་ཁོ་ཤ་འགྲེང་བུ་ཤེ་ས་ཤེས་ཐོབ་ཀྱི་ཡོད་རེད། རེད་དེ་ཡིན་ན་ཤ་འགྲེང་བུ་ཤེ་ས་ཤེས་བྲིས་པ་ཡིན་ན་ངས་ཤེས་ཀྱི་ཡོད་ཟེར་མཁན་དེ་དང་ནོར་གྱི་ཡོད་རེད། བྱས་ཙང་དེ་བྱེད་དུས་ཙམ་པ་ས་མཐར་དམིགས་བསལ་ཞེ་མ་གཏོགས་གསུང་ཡག་གི་འོ་དེ་རེད། བྱས་ཙང་འདི་བྱེད་དུས་ཙམ་པ། ད་གང་བྱེད་ཚིག་ཕྲད་གཉིས་རེད། རེད་པ། ཅེས་ཞེས་གཉིས་པོ་དེ་གཞན་གྱི་བརྗོད་པ་གསལ་བྱེད་རེད། རེད་པ། བརྗོད་པ་གསལ་བྱེད་ཟེར་དུས་ག་རེ་ཟེར་གྱི་རེད་ཟེར་དུས། ཨ་ནི། ཁོས་སོང་ཞེས་ཟེར་གྱི་འདུག་ཟེར། ཁོས་སོང་ལབ་ཀྱི་འདུག་ཟེར། ཁོས་བརྗོད་པ་དེ་གསལ་ཡག་གི་དོན་དག་ལ་རེད། རེད་པ། དེ་རེད། དེ་དཔེ་བརྗོད་ངས་འདི་རྗེས་ལ་ད་ལྟ་ཞུ་གི་ཡིན། ད་དེ་ནས་ཅེའོ། ཞེའོ། ཤེའོ་ཟེར་མཁན་དེ་གི། ཅེ་ཞེ་ཤེ་གསུམ་པོ་དེ་ཚིག་ཕྲད་རེད། དེ་མཉམ་དུ་ལ་ཡང་ཁོ་ཚིག་ཕྲད་ཆགས་པ་བྱས་པ་ལ་རྫོགས་ཚིག་དེ་མཉམ་དུ་དགོས་ཀྱི་ཡོད་རེད། རེད་པ། འོ་བྱས་ཙང་དེ་འདྲས་བྱེད་དུས་ཙམ་པ། གཞན་གྱི་བརྗོད་པ་རྫོགས་པར་བསྟན་དགོས་རེད། རེད་པ། ཡོད་ཅེའོ། སོང་ཞེའོ་ཟེར་བ་རེད་པ། བྱས་ཙང་གཞན་གྱི་བརྗོད་པ་རྫོགས་པར་བསྟན་དགོས། ད་དེ་ནས་བྱས་ན། བཅད་ན། བཤད་ན་ཟེར་ཏེ་བྱས་བཅད་བཤད་གསུམ་པོ་དེ་ཚིག་ཕྲད་ཀྱི་ཆགས་པ་བྱས་པ་ལ་ཡང་རོགས་པ་ན་ཡིག་ལ་བསྟུན་དགོས་ཀྱི་ཡོད་རེད། ན་ཡིག་ལ་བསྟུན་དགོས་ཀྱི་ཡོད་དུས་ཙམ་པ་ཁ་སང་ན་ཡིག་འཇུག་པ་14་བཤད་པའི་སྐབས་ལ་ཡང་འོ་དམིགས་ཀྱིས་འཛིན་པ་ཟེར་མཁན་འོ་དེ་ཆགས་པ། ད་གཞན་གྱི་བརྗོད་པ་དམིགས་སུ་འཛིན་པ། དམིགས་སུ་བཀར་བ། ད་དམིགས་སུ་འཛིན་པ་དང་དམིགས་སུ་བཀར་བ་གཉིས་གཅིག་པ་རེད། འོ། ཡོད་ཅེ་ན་ག་པར་ཡོད་ཟེར། ད་སྟོན་དང་ཟེར་ད། རེད་བ། ཡོད་ཅེ་ན་ག་པར་ཡོད་སྟོན་དང་ཟེར་དེ་རེད། བྱས་ཙང་གཞན་གྱི་བརྗོད་པ་དམིགས་སུ་བཀར་བ་ཟེར་དེ་གསུམ་པོ་དེ་ལས། ད་དེ་ནས་ཞིག་ཅིག་ཤིག་ཟེར་མཁན་དེ་གསུམ་པོ་དེ་ཁག་གཉིས་ལ་འགྲོ་གི་རེད། སྐུལ་ཚིག་ལ་འགྲོ་གི་རེད། རེད་བ། ལྟོས་ཤིག་ཟེར་མཁན་རེད་བ། རེད་བ། ཨ་ནི་ཤོད་ཅིག་ཟེར་མཁན་རེད་བ། སྐད་ཆ་ཤོད་ཅིག་ཟེར་མཁན་རེད་བ། དེ་ནས་རྒྱུགས་ཤིག་ཟེར་མཁན་རེད་བ། རེད་བ། དེ་ནས་འོ་ག་རེ་ཡིན་ན་བྱོས་ཤིག་ཟེར་མཁན་རེད་བ། འོ་ད་འདི་ཅི་ཡིན་པ། ད་ཡང་